སེམས་དཔའ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རིག་པ་དང་ཞབས་སུ་ལྡན་པ་བདེ་བར་གཤེགས་པ་འཇིག་རྟེན་མཁྱེན་པ་སྐྱེས་བུ་ནུས་པའི་ཁ་ལོ་སྒྱུར་བ་བླ་ན་མེད་པ་ལྷ་དང་མི་རྣམས་ཀྱི་སྟོན་པ་སངས་རྒྱས་བཅོམ་ལྡན་འདས་དཔལ་རྒྱལ་བ་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། སྟོན་པ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རིག་པ་དང་ཞབས་སུ་ལྡན་པ་བདེ་བར་གཤེགས་པ་འཇིག་རྟེན་མཁྱེན་པ་སྐྱེས་བུ་ནུས་པའི་ཁ་ལོ་སྒྱུར་བ་བླ་ན་མེད་པ་ལྷ་དང་མི་རྣམས་ཀྱི་སྟོན་པ་སངས་རྒྱས་བཅོམ་ལྡན་འདས་དཔལ་རྒྱལ་བ་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། སྟོན་པ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རིག་པ་དང་ཞབས་སུ་ལྡན་པ་བདེ་བར་གཤེགས་པ་འཇིག་རྟེན་མཁྱེན་པ་སྐྱེས་བུ་ནུས་པའི་ཁ་ལོ་སྒྱུར་བ་བླ་ན་མེད་པ་ལྷ་དང་མི་རྣམས་ཀྱི་སྟོན་པ་སངས་རྒྱས་བཅོམ་ལྡན་འདས་དཔལ་རྒྱལ་བ་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། གང་ཚེ་རྐང་གཉིས་གཙོ་བོ་བྱས་དང་བཅས། ས་གཞི་འདི་ལ་གོམ་པ་བདུན་སྤོས་ནས། ང་ནི་འཇིག་རྟེན་འདི་ན་མཆོག་ཅེས་གསུངས། དེ་ཚེ་མཁས་པ་ཁྱོད་ལ་ཕྱག་འཚལ་ལོ། རྣམ་དག་སྐུ་མངའ་མཆོག་ཏུ་གཟུགས་བཟང་བ། ཡེ་ཤེས་རྒྱ་མཚོ་གསེར་གྱི་ལྷུན་པོ་འདྲ། གྲགས་པ་འཇིག་རྟེན་གསུམ་ན་ལྷང་ངེ་བ། མགོན་པོ་མཆོག་ཉིད་ཁྱོད་ལ་ཕྱག་འཚལ་ལོ། མཚན་མཆོག་ལྡན་པ་དྲི་མེད་ཟླ་བའི་ཞལ། གསེར་མདོག་འདྲ་བ་ཁྱོད་ལ་ཕྱག་འཚལ་ལོ། དུས་མཐའི་ཁྱོད་ལ་སྲིད་པ་གསུམ་མ་མཆིས། མཉམ་མེད་མཁྱེན་ཅིང་ཁྱོད་ལ་ཕྱག་འཚལ་ལོ། མགོན་པོ་ཐུགས་རྗེ་ཆེ་ལྡན་པ། ཐམས་ཅད་མཁྱེན་པའི་སྟོན་པ་པོ། བསོད་ནམས་ཡོན་ཏན་རྒྱ་མཚོ་ཅན། དེ་བཞིན་གཤེགས་ལ་ཕྱག་འཚལ་ལོ། ཐར་པས་འདོད་ཆགས་བྲལ་བར་འགྱུར། སྐྱེ་བའི་ངན་སོང་ལས་སྒྲོལ་ཞིང་། གཅིག་ཏུ་བདེ་སྟོང་མཆོག་གྱུར་པ། ཞི་གྱུར་ཁྱོད་ལ་ཕྱག་འཚལ་ལོ། གྲོལ་ནས་གྲོལ་བའི་ལམ་ཡང་སྟོན། བསླབ་པ་དག་ལ་རབ་ཏུ་གནས། བཤེས་གཉེན་དམ་པ་དགེ་འདུན་ལ་ཡང་ཕྱག་འཚལ་ལོ། སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པར་བྱེད། རང་གི་སེམས་ནི་ཡོངས་སུ་འདུལ། འདི་ནི་སངས་རྒྱས་བསྟན་པ་ཡིན། སྐར་མ་རབ་རིབ་མར་མེ་དང་། སྒྱུ་མ་ཟིལ་པ་ཆུ་བུར་དང་། རྨི་ལམ་གློག་དང་སྤྲིན་ལྟ་བུར། འདུས་བྱས་ཆོས་རྣམས་དེ་དག་ལྟ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཡི། གོ་འཕང་ཐོབ་ནས་ཀུན་གྱི་མཐར་ཐུག་སྟེ། རྒ་དང་ན་དང་འཆི་བའི་རླབས་འཁྲུགས་པའི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག། འཕགས་པ་དཀོན་མཆོག་གསུམ་ལ་ཕྱག་འཚལ་ལོ། དེ་ཡི་བདག་གི་སྟོན་པ་དུས་གཅིག་ན། བཅོམ་ལྡན་འདས་རྒྱལ་པོའི་འཁོར་ལོ་ཆགས་པའི་ཕུང་པོའི་རི་ལ་དགེ་སློང་གི་དགེ་འདུན་ཆེན་པོ་དང་བྱང་ཆུབ་སེམས་དཔའི་དགེ་འདུན་ཆེན་པོ་དང་ཐབས་གཅིག་ཏུ་བཞུགས་སོ། དེའི་ཚེ་བཅོམ་ལྡན་འདས་ཟབ་མོ་སྣང་བ་ཞེས་བྱ་བའི་ཆོས་ཀྱི་རྣམ་གྲངས་ཀྱི་ཏིང་ངེ་འཛིན་ལ་སྙོམས་པར་ཞུགས་སོ། ཡང་དེའི་ཚེ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་བཟང་པོ་སྤྱོད་པ་ཉིད་ལ་རྣམ་པར་ལྟ་ཞིང་ཕུང་པོ་ལྔ་པོ་དེ་དག་ལ་ཡང་རང་བཞིན་གྱིས་སྟོང་པར་རྣམ་པར་བལྟའོ། དེ་ནས་སངས་རྒྱས་ཀྱི་མཐུས་ཚེ་དང་ལྡན་པ་ཤཱ་རིའི་བུ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ལ་འདི་སྐད་ཅེས་སྨྲས་སོ། རིགས་ཀྱི་བུ་གང་ལ་ལ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་སྤྱད་པ་སྤྱད་པར་འདོད་པ་དེས་ཇི་ལྟར་བསླབ་པར་བྱ། དེ་སྐད་ཅེས་སྨྲས་པ་དང་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་གིས་ཚེ་དང་ལྡན་པ་ཤཱ་ར་དྭ་ཏིའི་བུ་ལ་འདི་སྐད་ཅེས་སྨྲས་སོ། ཤཱ་རིའི་བུ་རིགས་ཀྱི་བུ་གང་ལ་ལ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་སྤྱད་པ་སྤྱད་པར་འདོད་པ་དེས་འདི་ལྟར་རྣམ་པར་བལྟ་བར་བྱ་སྟེ། ཕུང་པོ་ལྔ་པོ་དེ་དག་ལ་ཡང་རང་བཞིན་གྱིས་སྟོང་པར་རྣམ་པར་ཡང་དག་པར་རྗེས་སུ་བལྟའོ། གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ། གཟུགས་ལས་སྟོང་པ་ཉིད་གཞན་མ་ཡིན། སྟོང་པ་ཉིད་ལས་ཀྱང་གཟུགས་གཞན་མ་ཡིན་ནོ། དེ་བཞིན་དུ་ཚོར་བ་དང་འདུ་ཤེས་དང་འདུ་བྱེད་དང་རྣམ་པར་ཤེས་པ་རྣམས་སྟོང་པའོ། ཤཱ་རིའི་བུ་འདི་ལྟར་ཆོས་ཐམས་ཅད་སྟོང་པ་ཉིད་ལས་མཚན་ཉིད་མེད་པ་མ་སྐྱེས་པ་མ་འགགས་པ་དྲི་མ་མེད་པ་དྲི་མ་དང་བྲལ་བ་བྲི་བ་མེད་པ་གང་བ་མེད་པའོ། ཤཱ་རིའི་བུ་དེ་ལྟར་སྟོང་པ་ཉིད་ལ་གཟུགས་མེད། ཚོར་བ་མེད། འདུ་ཤེས་མེད། འདུ་བྱེད་མེད། རྣམ་པར་ཤེས་པ་མེད། མིག་མེད། རྣ་བ་མེད། སྣ་མེད། ལྕེ་མེད། ལུས་མེད། ཡིད་མེད། གཟུགས་མེད། སྒྲ་མེད། དྲི་མེད། རོ་མེད། རེག་བྱ་མེད། ཆོས་མེད་དོ། མིག་གི་ཁམས་མེད་པ་ནས་ཡིད་ཀྱི་ཁམས་མེད། ཡིད་ཀྱི་རྣམ་པར་ཤེས་པའི་ཁམས་ཀྱི་བར་དུ་ཡང་མེད་དོ། མ་རིག་པ་མེད། མ་རིག་པ་ཟད་པ་མེད། རྒ་ཤི་མེད། རྒ་ཤི་ཟད་པའི་བར་དུ་ཡང་མེད་དོ། དེ་བཞིན་དུ་སྡུག་བསྔལ་བ་དང་ཀུན་འབྱུང་བ་དང་འགོག་པ་དང་ལམ་མེད། ཡེ་ཤེས་མེད། ཐོབ་པ་མེད། མ་ཐོབ་པ་ཡང་མེད་དོ། ཤཱ་རིའི་བུ་དེ་ལྟར་མེད་ན་བྱང་ཆུབ་སེམས་དཔའ་ལ་ཐོགས་པ་མེད་པའི་ཕྱིར་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་བརྟེན་ཅིང་གནས་ཏེ་སེམས་ལ་སྒྲིབ་པ་མེད་དེ་སྐྲག་པ་མེད་དེ་ཕྱིན་ཅི་ལོག་ཏུ་ཤིན་ཏུ་དེ་དུས་མྱ་ངན་ལས་འདས་པའི་མཐར་ཕྱིན་ཏོ། དུས་གསུམ་དུ་རྣམ་པར་བཞུགས་པའི་སངས་རྒྱས་ཐམས་ཅད་ཀྱང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་བརྟེན་ནས་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་མངོན་པར་རྫོགས་པར་སངས་རྒྱས་སོ། དེ་ལྟ་བས་ན་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྔགས། རིག་པ་ཆེན་པོའི་སྔགས། བླ་ན་མེད་པའི་སྔགས། མི་མཉམ་པ་དང་མཉམ་པའི་སྔགས། སྡུག་བསྔལ་དང་བྲལ་བའི་སྔགས། མི་ཕྱེད་པས་ན་བདེན་པར་ཤེས་པར་བྱ་སྟེ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྔགས་སྨྲས་པ། ཏདྱ་ཐཱ། ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ། ཤཱ་རིའི་བུ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་དེ་དག་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་ལ་བསླབ་པར་བྱའོ། དེ་ནས་བཅོམ་ལྡན་འདས་ཏིང་ངེ་འཛིན་དེ་ལས་བཞེངས་ཏེ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ལ་ལེགས་སོ་ཞེས་བྱ་བ་བྱིན་ནས། ལེགས་སོ་ལེགས་སོ་རིགས་ཀྱི་བུ། དེ་དེ་བཞིན་དུ་རིགས་ཀྱི་བུ། དེ་དེ་བཞིན་དུ་ཇི་ལྟར་ཞིག་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་ལ་སྤྱད་པར་བྱ་སྟེ། དེ་བཞིན་གཤེགས་པ་རྣམས་ཀྱི་རྗེས་སུ་ཡི་རང་ངོ་། བཅོམ་ལྡན་འདས་ཀྱིས་དེ་སྐད་ཅེས་བཀའ་སྩལ་ཏེ། ཚེ་དང་ལྡན་པ་ཤཱ་ར་དྭ་ཏིའི་བུ་ལ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་དང་ཐམས་ཅད་དང་ལྡན་པའི་འཁོར་དེ་དག་དང་ལྷ་དང་མི་དང་། ལྷ་མ་ཡིན་དང་དྲི་ཟར་བཅས་པའི་འཇིག་རྟེན་ཡི་རངས་ཏེ། བཅོམ་ལྡན་འདས་ཀྱིས་གསུངས་པ་ལ་མངོན་པར་བསྟོད་དོ། པ་དང་ཞབས་སུ་ཐིམ་པ། བདེ་བར་གཤེགས་པ་འཇིག་རྟེན་མཁྱེན་པ་སྐྱེས་བུ་ཐུབ་པའི་ཁ་ལོ་སྒྱུར་བ་བླ་ན་མེད་པ་ལྷ་དང་མི་རྣམས་ཀྱི་སྟོན་པ་སངས་རྒྱས་བཅོམ་ལྡན་འདས་དཔལ་རྒྱལ་བ་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། སྟོན་པ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རིག་པ་དང་ཞབས་སུ་ཐིམ་པ། བདེ་བར་གཤེགས་པ་འཇིག་རྟེན་མཁྱེན་པ་སྐྱེས་བུ་ཐུབ་པའི་ཁ་ལོ་སྒྱུར་བ་བླ་ན་མེད་པ་ལྷ་དང་མི་རྣམས་ཀྱི་སྟོན་པ་སངས་རྒྱས་བཅོམ་ལྡན་འདས་དཔལ་རྒྱལ་བ་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། སྟོན་པ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རིག་པ་དང་ཞབས་སུ་ཐིམ་པ། བདེ་བར་གཤེགས་པ་འཇིག་རྟེན་མཁྱེན་པ་སྐྱེས་བུ་ཐུབ་པའི་ཁ་ལོ་སྒྱུར་བ་བླ་ན་མེད་པ་ལྷ་དང་མི་རྣམས་ཀྱི་སྟོན་པ་སངས་རྒྱས་བཅོམ་ལྡན་འདས་དཔལ་རྒྱལ་བ་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། གང་གིས་གང་ཉིད་གཙོ་བོ་ཁྱེད་གང་ཚེ། ས་ཆེན་འདི་ལ་དགོངས་པ་དུས་ཀུན་གནས། མ་ལུས་འཇིག་རྟེན་འདི་ན་མཆོག་ཅེས་གསུངས། དེ་ཚེ་མཁས་པ་ཁྱོད་ལ་ཕྱག་འཚལ་ལོ། རྣམ་དག་སྒོ་མང་མཆོག་ཏུ་གསུངས་གསང་བ། ཡེ་ཤེས་རྒྱ་མཚོ་སེང་གེ་གླང་པོ་འདྲ། གྲགས་པ་འཇིག་རྟེན་གསུམ་ན་རབ་གནས་པ། མགོན་པོ་ཁྱོད་ཉིད་ཁྱོད་ལ་ཕྱག་འཚལ་ལོ། མཚན་མཆོག་ལྡན་པ་དྲི་མེད་ཟླ་བའི་ཞལ། གསེར་མདོག་འདྲ་བ་ཁྱོད་ལ་ཕྱག་འཚལ་ལོ། བདུད་འདུལ་ཁྱོད་འདྲ་སེམས་དཔའ་སུ་མ་མཆིས། མཉམ་མེད་རྗེ་བཙུན་ཁྱོད་ལ་ཕྱག་འཚལ་ལོ། མགོན་པོ་ཐུགས་རྗེ་ཆེ་ལྡན་པ། ཐམས་ཅད་མཁྱེན་པའི་སྟོན་པ་པོ། བསོད་ནམས་ཡོན་ཏན་རྒྱ་མཚོ་རྒྱས། དེ་བཞིན་གཤེགས་ལ་ཕྱག་འཚལ་ལོ། མཐའ་ཡས་གདུལ་བྱ་སྒྲོལ་བར་འགྱུར། དགེ་བས་ངན་སོང་ལས་སྒྲོལ་ཞིང་། གཅིག་ཏུ་དོན་རྣམས་སྤྱོད་གྱུར་པ། ཞིང་གྱུར་ཁྱོད་ལ་ཕྱག་འཚལ་ལོ། གྲོལ་ནས་གྲོལ་བའི་ལམ་ཡང་སྟོན། ལོག་པ་མཐའ་དག་རབ་ཏུ་སྟོན། ཞི་བདེ་དམ་པ་ཡོན་ཏན་ལྡན། དགེ་འདུན་ལ་ཡང་ཕྱག་འཚལ་ལོ། སེམས་དཔའ་ཅི་ཡང་མི་ཆགས་ཤིང་། དགེ་བ་ཕུན་སུམ་ཚོགས་པ་ཅན། རང་གི་སེམས་ནི་ཡོངས་སུ་འདུལ། དེ་ནི་སངས་རྒྱས་བསྟན་པ་ཡིན། ཉོན་མོངས་ཟད་པ་ཆུ་བོ་དང་། སྨོན་ལམ་བློ་དང་བཅས་ལྟ་བུ། འདུས་བྱས་ཆོས་རྣམས་དེ་དག་དང་། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཡི། མགོན་པོ་དང་ནི་ཁྱོད་ཀྱི་སྒྲ་ཐོས་ནས། རྒ་དང་ན་དང་འཆི་བའི་ལམ། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་རྗེས་སུ་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་རྗེས་སུ་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་རྗེས་སུ་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག། སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག། སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་གྱུར་ཅིག། སེམས་ཅན་ཐམས་ཅད་ཉེ་བའི་ཆ་དང་ཉེ་དང་བྲལ་བའི་བཏང་སྙོམས་ལ་གནས་པར་གྱུར་ཅིག། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག། སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག། སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་གྱུར་ཅིག། སེམས་ཅན་ཐམས་ཅད་ཉེ་བའི་ཆ་དང་ཉེ་དང་བྲལ་བའི་བཏང་སྙོམས་ལ་གནས་པར་གྱུར་ཅིག། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག། སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག། སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་གྱུར་ཅིག། སེམས་ཅན་ཐམས་ཅད་ཉེ་བའི་ཆ་དང་ཉེ་དང་བྲལ་བའི་བཏང་སྙོམས་ལ་གནས་པར་གྱུར་ཅིག། དེ་ཕྱིར་ང་ནི་རང་གི་བླ་མ་ལ། གང་བསྟེན་རྩ་བའི་སྐུ་ལས་འོད་ཟེར་ཚོགས། ཕྱོགས་བཅུར་འཕྲོས་པས་སྣོད་བཅུད་བྱིན་བརླབས་ནས། དག་པ་རབ་འབྱམས་མ་ཤེས་ཡོན་ཏན་གྱི། བཀོད་པའི་ཁྱད་པར་ཕུན་སུམ་ཚོགས་པར་གྱུར། རཱ་ག་གེ་སར་ཆེན་པོའི་ང་རྒྱལ་ལས། བདག་དང་ བླ་མ་དཀོན་མཆོག་གསུམ་ལ་སྐྱབས་སུ་སོང་། ན་མོ་གུ་རུ་བྷྱོ། ན་མོ་བུདྡྷ་ཡ། ན་མོ་དྷརྨ་ཡ། ན་མོ་སངྒྷ་ཡ། ན་མོ་གུ་རུ་བྷྱོ། ན་མོ་བུདྡྷ་ཡ། ན་མོ་དྷརྨ་ཡ། ན་མོ་སངྒྷ་ཡ། ན་མོ་གུ་རུ་བྷྱོ། ན་མོ་བུདྡྷ་ཡ། ན་མོ་དྷརྨ་ཡ། ན་མོ་སངྒྷ་ཡ། མ་ཟིན་གྱི་སྒོ་འབྱེད་དོན་གཉེར་ཞིང་། བདག་ཉིད་བླ་མ་ལྷ་ཡི་རྒྱུད་ནས། སེམས་ཅན་ཐམས་ཅད་བླ་མ་ལྷ་ཡི་གོ་འཕང་མཆོག་ལ་འགོད་པར་བྱ། མ་ཟིན་གྱི་སྒོ་འབྱེད་དོན་གཉེར་ཞིང་། བདག་ཉིད་བླ་མ་ལྷ་ཡི་རྒྱུད་ནས། སེམས་ཅན་ཐམས་ཅད་བླ་མ་ལྷ་ཡི་གོ་འཕང་མཆོག་ལ་འགོད་པར་བྱ། མ་ཟིན་གྱི་སྒོ་འབྱེད་དོན་གཉེར་ཞིང་། བདག་ཉིད་བླ་མ་ལྷ་ཡི་རྒྱུད་ནས། སེམས་ཅན་ཐམས་ཅད་བླ་མ་ལྷ་ཡི་གོ་འཕང་མཆོག་ལ་འགོད་པར་བྱ། མ་ཟིན་གྱི་མཐར་ཕྱིན་གྱི་དོན་དུ་བདག་གིས་ཚེ་འདི་ཉིད་མྱུར་བ་མྱུར་བར་གདོད་མའི་སངས་རྒྱས་བླ་མ་ལྷ་ཡི་གོ་འཕང་མངོན་དུ་བྱས། མ་ཟིན་གྱི་ཐམས་ཅད་སྡུག་བསྔལ་ལས་བསྒྲལ། བདེ་ཆེན་སངས་རྒྱས་ཀྱི་ས་ལ་འགོད་པར་བྱ། དེའི་ཆེད་དུ་ལམ་ཟབ་མོ་བླ་མ་ལྷ་ཡི་རྣལ་འབྱོར་ཉམས་སུ་བླང་བར་བགྱིའོ། ཨོཾ་ཨཱཿཧཱུྃ། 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 ཡེ་ཤེས་ལྷ་ཡི་གོ་འཕང་། བླ་མ་མགོན་པོས་མཛད་པའི་དགེ་སློང་ཞལ་གཅིག་ཕྱག་གཉིས་ཐུགས་ཀར་ཐུགས། ཕྱག་གཡས་ཆོས་འཆད་གཡོན་པ་མཉམ་གཞག་ཀུན་གཟིགས་དགའ་བའི་བློ་གསལ་རྣམས། གོ་བསྐོན་དང་ལྡན་ཆོས་གོས་གསུམ་གསོལ། གསེར་མདོག་བེར་ཆེན་དབུ་ལ་མཛེས། ཐུགས་ཀར་ཕྱག་དང་རྡོ་རྗེ་འཆང་བ། ཞལ་གཅིག་ཕྱག་གཉིས་སྐུ་མདོག་དམར། ཐུགས་ཀའི་སོ་ནས་ཡིད་འབྱུང་མར་གྱུར། རིན་ཆེན་གཏེར་དང་རོལ་པའི་གླིང་བཞི་ལྷུན་པོ་ཅན། རིན་ཆེན་བདུན་དང་ཉེ་བའི་རིན་ཆེན་གསུམ། གོས་དཀར་རྒྱས་པའི་གནོད་སྦྱིན་ཕུན་སུམ་ཚོགས། ལྷ་མིའི་ལོངས་སྤྱོད་འདོད་དགུའི་གཏེར་ཆེན་པོ། གང་བའི་སེམས་ཀྱི་བུ་ཆུང་ཞིང་གི་མཆོག། སྐྱབས་མགོན་ཐུགས་རྗེས་དེ་ལ་འབུལ་བར་བགྱི། མངོན་བྱང་ཡེ་གྲོལ་ཡེ་ཤེས་རྒྱ་མཚོའི་ངོས། སྲིད་ཞིའི་ནམ་མཁའ་ལས་འོངས་ཆུ་འཛིན་གྱི། ས་སྟོང་རྒྱས་པའི་ཀུན་མཁྱེན་ཡིད་འཕྲོག་ཅིང་། འཇིག་རྟེན་འཇིག་རྟེན་ལས་འདས་རང་བཞིན་གྱི། སྒོ་གསུམ་དགེ་བའི་མེ་ཏོག་ཅི་ཡང་བཀྲ། ཀུན་བཟང་མཆོད་པའི་དྲི་བསུང་འབུམ་སྤྲོ་ཞིང་། ལ་སོགས་རིག་གནས་ལམ་ལྔའི་འབྲས་ལྡན་པའི། དགའ་ཚལ་རྗེ་བཙུན་བླ་མ་མཉེས་ཆེན་པོ། སྐུ་འཁོར་དང་ལྡན་བཟང་པོའི་དྲི་ངད་ཅན། རོ་བརྒྱ་གང་མཛད་ཕྱག་ཆེན་མཐོང་བ་དང་། སྐྱབས་འགྲོའི་སྔགས་དང་སྒྲོལ་མའི་སྔགས་ལ་སོགས། སྦྱངས་རྟོགས་སྦར་བའི་བདུད་རྩི་རྒྱ་མཚོའི་བཅུད། ཡིད་འོང་ལང་ཚོ་དཔལ་མཛེས་འཕྲོག་གྱུར་ཅིང་། འདོད་པའི་སྒྱུ་རྩལ་ལ་མཁས་ལུས་ཕྲ་མ། ཞི་བྱེད་སྔགས་ཀྱི་ལྷན་སྐྱེས་ཕོ་ཉ་སོགས། མཛེས་སྡུག་སྒྱུ་མའི་ཕྱག་རྒྱ་རྣམ་བརྐྱང་པོ། འདོད་ཆགས་ལྷན་སྐྱེས་བདེ་བའི་ཡེ་ཤེས་ཅན། ཆོས་སྐུ་རང་བཞིན་སྤྲོས་དང་བྲལ་བའི་དབྱིངས། འཛིན་པ་བྱིན་གྱིས་རློབས། མདོར་ན་ཞི་བ་རང་དེ་ཁོ་ན་དང་། མཐོང་བ་བཞིན་ཏེ་རང་བཞིན་མཛེས་པ་ཡི། དྲི་དང་ཡོན་ཏན་དབྱེ་བ་རྟོགས་པའི་བློས། བདག་གཞན་མཉམ་བརྗེའི་ནུས་པ་བྱིན་གྱིས་རློབས། རང་ཉིད་ཅི་མཛད་སྒྲུབ་པ་ཀུན་གྱི་སྒོ། མ་རྣམས་ཅི་མཛད་ཡོན་ཏན་ཀུན་གྱི་གཞི། དེ་ཕྱིར་བདག་གཞན་བརྗེ་བའི་རྣལ་འབྱོར་ལ། ཉམས་ལེན་སྙིང་པོ་བྱེད་པ་བྱིན་གྱིས་རློབས། དེ་ལྟར་རྗེ་བཙུན་བླ་མ་ཐུགས་རྗེ་ཅན། མ་གྱུར་འགྲོ་བའི་བདེ་འགྲོའི་སྡུག་བསྔལ་ཀུན། མ་ལུས་བདག་དང་བདག་ལ་སྨོན་པ། མཐའ་ཡས་བདེ་དགེ་གཞན་ལ་སྡང་བ་ཡི། འགྲོ་ཀུན་བདེ་དང་ལྡན་པར་བྱིན་གྱིས་རློབས། སྣོད་བཅུད་སྡིག་པའི་འབྲས་བུ་ཡོངས་གང་སྟེ། མི་འདོད་སྡུག་བསྔལ་ཤ་སྟག་བབ་གྱུར་ཀྱང་། ལས་ངན་འབྲས་བུ་ཟད་པའི་རྒྱུར་མཐོང་ནས། རྐྱེན་ངན་ལམ་དུ་སློང་བར་བྱིན་གྱིས་རློབས། མཐོ་དང་བཟང་ངན་སྣང་བ་ཅི་ཤར་ཡང་། ཆོས་སྐུ་སྙིང་པོ་གཏོང་བའི་ཉམས་ལེན་གྱིས། བྱང་ཆུབ་སེམས་གཉིས་འཕེལ་བའི་ལམ་གྱུར་ཏེ། ཡེ་ཤེས་འབའ་ཞིག་སྒོམ་པར་བྱིན་གྱིས་རློབས། སྦྱོར་བ་བཞི་དང་ལྡན་པའི་ཐབས་མཁས་ཀྱིས། ཇི་ལྟར་གང་འདུལ་སྒོམ་ལ་སྦྱོར་བ་དང་། བློ་སྦྱོང་དམ་ཚིག་བློ་ཆོས་ཉམས་ལེན་གྱིས། དལ་འབྱོར་དོན་ཆེ་བྱེད་པར་བྱིན་གྱིས་རློབས། གཏོང་ལེན་རླུང་ལ་བརྟེན་པའི་ཐབས་ལྡན་གྱིས། བྱམས་དང་སྙིང་རྗེ་ལྷག་པའི་བསམ་པ་ཡིས། འགྲོ་རྣམས་ཚེ་སྲོག་ཆད་ལས་སྒྲོལ་བ་ཉིད། ཆོས་ཀུན་བདེན་པའི། སྟོང་པའི་གནས་ལུགས་ལ། ཐེག་ཆེན་སྙོམས་པར་འཇུག་པའི་ཐེག་ཆེན་ཡང་། སངས་རྒྱས་ཐམས་ཅད་རྟོགས་པར་བྱིན་གྱིས་རློབས། ཡུལ་ཉིད་སོ་སོར་རྟོག་པའི་ཤེས་རབ་ཀྱིས། དྲང་ངེས་ཆོས་རྣམས་བདེ་གཤེགས་བསམ་པའི་ངོར། ཀུན་ལ་ཕན་དང་དམ་པའི་རྣལ་འབྱོར་གྱིས། ཤེས་རབ་ཕར་ཕྱིན་རྫོགས་པར་བྱིན་གྱིས་རློབས། ཚེ་དང་ཚེ་དང་ ཁྱིམ་མེད་ལ། གཞན་པ་སུ་ཡོད་རེད། འདི་དགེ་བསོད་ནམས་ལེན་ན་ད་ར། མི་འདུག So should I say it again? We just want to send you, like, we love you. We support. Just show, just show. ད་རེས་ཕུང་མཆོད་ཀྱི་སྐབས་ལ་ཡ་ལ་ཨ་ནི་མི་མང་ང་ཚོ་ང་རང་ཚོ་བོད་རིགས་མི་མང་པོ་ཞེ་པོ་ཅིག་ཕེབས་ཤག་ཨ་ནི་ད་ག་ནང་བཞིན་གྱི་ད་ལྟ་ཨ་ནི་འབྲུག་རྒྱ་གི་ལས་ཀ་ལས་ས་གི་སྦྲག་ཁང་གི་དེ་ནི་མང་པོ་ཕེབས་ཤག་ཨ་ནི་ད་ག་ནང་བཞིན་ཟླ་ནོར་བུ་སློབ་གྲྭ་གི་ཕེབས་ཤག་ཨ་ནི་ཐུབ་བསྟན་ཆོས་སྒྲོན་སྨན་ཁང་གི་ནང་ནས་མང་པོ་ཅིག་ད་རེས་གདུང་སེམས་མཉམ་སྐྱེད་ཀྱི་ཨ་ནི་དེ་མཆོད་འབུལ་ཞུ་ཡ་ལ་ཡ་ལ་ཕེབས་པ་དེ་ལ་ཡ་ལ་ཨ་ནི་ངས་ནང་མི་ཚང་མ་གི་ཚབ་ཞུས་ཏེ་རྣམ་པ་ཚོ་ཚང་མ་ལ་བཀའ་དྲིན་ཆེ་ཞུ། ཨ་ནི་ད་ཁ་ཉིན་སློབ་ཐོག་རྒྱ་དུ་ཨ་ནི་སྤྱི་ཟླ་8པ་གི་ཏ་རིག་15ལ་ཡ་ལ་ཨ་ནི་དོན་རྐྱེན་བསམ་ཡུལ་འདས་པ་ཅིག་བྱུང་བ་རེད། ཨ་ནི་ཐོག་མ་ང་ལ་ལན་འབྱོར་དུས་སྒང་ལ་དང་པོ་དེ་ནས་ཡིད་རྩ་འཆི་གི་མི་འདུག་ཉི་མ་དེ་དེ་ཉིན་ཀ་དེ་ལ་དེ་འདྲས་ཅིག་འགྲོ་ཚར་སོང་རྩ་བ་ཉིད་ནས་དེ་སོ་སོ་སོ་གི་ཡིད་ཆེས་མ་ཐུབ་པ་དེ་ཆགས་སོང་། ང་ཚོ་བོད་པ་ལ་ཟེར་ཡ་ཅིག་ཡོད་པ་སྡུག་ཨ་ཅོང་ཆེ་ན་ཆ་མ་མེད། ཅིག་ངུ་ངུ་མ་ཤེས་དགའ་དགའ་མ་ཤེས་མཁན་གི་འདི་འདྲ་ཅིག་གནས་སྟངས་ཅིག་ལ་ལྷུང་སོང་། སྐབས་དེ་དུས་ལ་ཡ་ལ་མི་ནི་སོ་ཊ་གི་བོད་རིགས་སྤྱི་མཐུན་ཚོགས་པ་རེད། འདི་མི་ནི་སོ་ཊ་སྨར་ཁམས་སྐྱིད་སྡུག་རེད། ད་ག་ནང་བཞིན་མི་ནི་སོ་ཊ་མདོ་ཁམས་ཆུ་བཞི་སྒང་དྲུག་ཚང་མ་གི་འབྲེལ་བ་བྱས་ནས་ག་རེ་བྱེད་དགོས་འདུག་ཁོ་ཚོ་ཚང་མ་སླེབས་ཡོང་གི་ག་པར་སླེབས་དགོས་ས་ཆ་ག་པར་རེད་ཟེར་མང་པོ་གི་འབྲེལ་བ་བྱས་སོང་། ཨ་ནི་ནིའུ་ཡོག་ལ་ཨ་ནི་སྨར་ཁམས་སྐྱིད་སྡུག་ཚང་མ་གི་འབྲེལ་བ་བྱས་སོང་། དེ་ཡིན་ན་ཡང་ཨ་ནི་ངེད་ཀྱི་ལས་སྤྲད་ཡ་ལ་ཡ་ལ་དེ་ནི་རྣམ་པ་ཚོ་མ་ཕེབས་རོགས་བྱོས་ཟེར། ཕེབས་ནས་ཡ་གི་ལ་བྱེད་ཡ་གང་ཡང་མི་འདུག་ང་ཚོ་ནང་མི་ཚང་མ་ད་ལྟ་ཨ་རི་ཡོད་མཁན་གི་ཨ་ནི་ཁོ་བཟའ་ཟླ་གཉིས་ཀྱི་ནང་མི་ཚང་མ་ང་ཚོ་ཡ་གི་སླེབས་བསྡད་རེད། སླེབས་དུས་སྒང་ལ་གལ་ཆེ་བྱེད་ཀྱི་མི་འདུག་དེ་ནི་སྨན་ཁང་ནང་ལྷག་ཡ་ནི་སྨན་པ་གི་འདུག་བྱས་ནས་ང་ཚོ་བྱེད་བཅུག་གི་མི་འདུག་ཨ་ནི་དྲུང་ངེད་གཉིས་ནི་ད་ལྟ་གཞི་ནས་རྦད་དེ་ཁོ་ཚོ་གི་ཨ་ནི་ཞིབ་འཇུག་བྱེད་དགོས་ཟེར་དུས་ནི་ག་གེ་བྱེད་ཡ་མི་འདུག་ང་ཚོ་ཚང་མ་ཡ་གི་བསྡད་བསྡད་ཡ་རེད་ཤག་ཨ་ནི་དེ་ཡིན་དུས་བྱེད་ཡ་མི་འདུག་ཨ་ནི་མ་ཕེབས་རོགས་ཟེར་དེ་ཞུ་བ་ཡིན། ཨ་ནི་ད་རེས་བར་དུ་ལ་བདུན་གཅིག་འདུག་ད་དེ་རིང་ཉི་མ་གཅིག་འགོར་བ་རེད། ཨ་ནི་འདི་ཚོ་དེ་མངའ་སྡེ་ཁ་ཁ་ཡིན་དུས་དོན་རྐྱེན་བྱུང་ས་གི་དང་ད་ལྟ་ང་ཚོ་ས་གནས་འདི་གི་མངའ་སྡེ་ཁ་ཁ་ཡིན་དུས་ཨ་ནི་མར་སྐུ་ཕུང་གདན་འདྲེན་ཞུ་ཡ་ལ་ཡ་ལ་ཨ་ནི་གཅིག་བརྒྱུད་ལམ་མང་པོ་ཅིག་འགྲོ་ཡིག་ཆ་མང་པོ་བྱེད་དགོས་དུས་ཨ་ནི་ད་ལྟ་བར་དུ་དེ་འདྲ་བྱས་ནས་ལྷག་སོང་ཟེར་ཞུ་ཡ་ཡིན། ཨ་ནི་ད་སྤྱིར་བཏང་གི་འགྲོ་སྟངས་འདྲ་ཅིག་རེད། ག་རེ་ཟེར་སྤྱིར་བཏང་ང་ཚོ་བོད་པའི་ལུགས་སྲོལ་ཡོད་མ་རེད་དེ། ལུང་པ་འདི་ཚོ་གི་གནས་སྟངས་ལ་ཡ་ལ་ད་ཅིག་དྲུང་ཚ་ངེད་གཉིས་ཀྱི་ལོ་རྒྱུས་མདོར་བསྡུས་རེ་བཤད་ཡ་དེ་དེ་བྱས་བསྡད་པ་ཡིན་ཙང་ཨ་ནི་ང་ཚོ་ཡུལ་ཆུ་འཐུང་ན་ཡུལ་ཁྲི་ཁུར་ཟེར་ཡ་ནང་བཞིན་དེ་ལ་ཨ་ནི་ཅིག་གཏོང་བའི་ཙང་ཅིག་ངས་ཞུ་གི་ཡིན། དེ་ན་དེ་ཆ་ཚང་ཅིག་ང་ཞུ་ཐུབ་ཐུབ་མི་འདུག་ད་ལྟ་དེ་རེད། ཨ་ནི་ད་ད་ལྟ་འབྲུག་རྒྱ་འདྲ་ཡིན་ན་ངེད་ཀྱི་ད་ང་ཚོ་ང་ཚོ་ནང་མི་ལ་ཡ་ལ་དེ་ནི་ཕ་མ་གཅིག་པའི་སྤུན་ཀྱག་དགུ་ཡོད། ཨ་ནི་དེ་དགུ་ཡི་ནང་ནས་ད་ཆུང་ཤོས་དེ་རེད། ང་ཚོ་ཚང་མ་གི་ཕ་མ་ནས་གཙོས་པའི་ཚང་མ་གི་བརྩེ་བ་བྱེད་ས་དེ་ཡང་ཁོ་རེད། ཡིན་ནའང་ང་ཚོ་ག་རེ་ཟེར་ད་ཁོ་ཆུང་བ་དེ་ཡིན་དུས་སྒང་ལ་ཅིག་གཤེ་གཤེ་བཏང་ས་དེ་ཡང་ཁོ་ཆགས་དགོས་རེད། རེད་དེ་མི་ཁོ་རང་གི་གཤིས་ཀ་དེ་ག་རེ་ཡོད་རེད་ཟེར་ན་ང་ཚོ་ཕ་མ་གཉིས་རེད་སྤུན་ཀྱག་རྒན་ཡོད་སུ་ནས་ཅིག་གི་ཁོ་ལ་ཡ་ལ་ཚོགས་སྟངས་བཏང་གཤེ་གཤེ་བཏང་བ་ཡིན་ན་འདི་ལ་ཡ་ལས་རྒྱག་འོ་དོ་ནི་ཅིག་རྣམ་འགྱུར་སྡུག་ཅག་བལྟས་ཟེར་ཡ་དེ་རྩ་བ་ནས་ཡོད་མ་རེད། འདི་ཁོ་རང་གི་ད་རང་གཤིས་ཀྱི་གཤིས་ཀ་ནི་ཅིག་སྤུས་སྤུན་ཀྱག་ཟེར་ཡ་དང་གཉེན་ཉེ་འབྲེལ་ཟེར་ཡ་དང་ཅིག་དེ་འདྲའི་དེ་གྲོགས་པོ་དང་དེ་འདྲ་ལ་ཡ་ལ་ཨ་ནི་ལ་རྒྱ་བཟུང་ངེས་དང་ཨ་ནི་དེར་ཡ་ལ་ཅིག་བརྩེ་དུང་འདྲ་ཤུགས་ཆེན་པོ་ཡོང་ངེས་ཅིག་རེད། དེ་འདྲ་ཅིག་རེད། ཨ་ནི་ཁོ་ཆུང་ཆུང་ནས་ཨ་ནི་གྲྭ་པ་བྱས་པ་རེད། ངའི་ཕ་གི་ཆུང་ཆུང་ནས་ཕལ་ཆེར་ལོ་6་ཟིན་ནས་ཨ་ནི་དགོན་པ་ནང་ལ་ཁོ་དང་གཉིས་ཅིག་རྒྱུགས་དེ་རེད། གྲྭ་པ་བྱས། ཕ་ཡུལ་བསྡད་དུས་སྐབས་ལ་བོད་ཡིག་འབྲི་ཀློག་ཚོ་ཆ་ཚང་སྦྱངས་ཡོད་རེད། ཨ་ནི་ང་དང་རིན་པོ་ཆེ་ངོ་གཉིས་93་ལོ་ལ་རྒྱ་གར་ནས་ཕར་བོད་ལ་གཉེན་འཕྲད་ཕྱིན་པ་ཡིན། ཨ་ནི་ང་དེ་ནས་ཟླ་བ་གཉིས་མི་བསྡད་མེད་ཡར་ལོག་དུས་སྐབས་ལ་ནི་ངའི་ཕ་གི་དེ་དུས་འབྲུག་རྒྱལ་ལོ་14་རེད། འདི་ལོ་14་རེད། དེ་དུས་སྒང་ལ་ཕ་གི་ང་ལ་ཨ་ནི་རྒྱ་གར་ལ་ཡ་ལ་ཁྲིད་དགོས་པ་དང་ཨ་ནི་སློབ་སྦྱོང་ཡག་པོ་ཅིག་སྤྲད་དགོས་པ་ཆ་ཚང་ང་དེ་འགྲེལ་བཤད་རྒྱག་སོང་། ཨ་ནི་ང་ཞོགས་ཀས་འགྲོ་ཁ་དེ་ལ་ཡ་ལ། ངའི་ཕ་གི་ང་འཁྲིས་ལ་བསྡད་བྱས་ནས་མིག་ཆུ་བཏང་ནས་ཨ་ནི་ཁོས་གི་ཤི་ན་ཁོ་བཀའ་ཆད་ཡིན། གསོན་ན་བཀའ་དེ་ཡིན་གཅིག་མིན་གཅིག་ཁྱོད་གི་འབྲུག་རྒྱལ་དེ་ཨ་ནི་མི་ཡག་པོ་ཅིག་ཆགས་ཐུབ་པ་ལ་ཁྱོད་རང་རང་ལ་རྩིས་སྤྲད་པ་ཡིན་ད་ཟེར་དོ་ནི་ང་ཕ་གི་དེ་ལབ་སོང་། ཨ་ནི་ངས་ཁས་ལེན་བྱས་པ་ཡིན། བྱས་ནས་ངས་རྒྱ་གར་ལ་ཁྲིད་པ་ཡིན། རྒྱ་གར་ལ་ཁྲིད་ནས་འབྲས་སྤུངས་བློ་གསལ་གླིང་ལ་སློབ་གྲྭ་ནང་བཅུག་པ་ཡིན། སློབ་གྲྭ་དེ་བློ་གསལ་གླིང་གི་སློབ་གྲྭ་ནང་ལ་དེང་དུས་ཀྱི་ཨ་ནི་དབྱིན་ཇི་དང་ཧིན་དི་དང་ཨ་ནི་སྙན་ངག་སུམ་རྟགས་དང་ཚང་མ་བསླབ་ཀྱི་ཡོད་རེད། ཨ་ནི་འདི་ཚོ་ཤེས་ཡག་གི་ཆེད་དུ་ངས་སློབ་གྲྭ་ནང་ལ་གཏོང་། ཡང་ཚུར་སུ་ལ་གྲྭ་ཚང་གི་འཛིན་གྲྭ་རིམ་པ་གཅིག་འགྲོ་ཡ་ཡོད་རེད། འདི་ལ་ཡ་ལ་བྱས། འདི་ལ་ཡ་འཐུས་ཤོར་མེད་པ་བྱས་ནས་ཨ་ནི་ཕྱོགས་གཉིས་ལ་ཡ་ལ་འདུག་བྱས་ནས་སློབ་སྦྱོང་བྱས་བྱས་ཡ་གི་བྱས་ནས་ལོ་རེ་ལ་རྒྱུགས་སྤྲོད་གཉིས་གཉིས་བཏང་གི་རེད། ཨ་ནི་ཁོ་རང་རིག་པ་དཔེ་མི་སྲིད་གི་ཧ་ཅང་ཡག་པོ་རེད། ག་རེ་བསླབ་ན་ཁོ་ཤེས་ཡ་ལ་དཀའ་ངལ་མེད་འགྱོ་དེ་རེད། དཀའ་ངལ་གཅིག་དེ་ག་རེ་ཟེར་ན་དེ་ནི་བརྩོན་འགྲུས་ཞེ་དྲག་མི་བྱེད་མཁན་དེ་རེད། དེ་ཐོག་ལ་ནི་ངེད་ཀྱིས་མཚམས་མཚམས་ཉེས་རྡུང་བཏང་དགོས་ཡ་དང་མཚམས་མཚམས་གཤེ་གཤེ་བཏང་དགོས་ཡ་དེ་འདྲ་མང་པོ་བྱུང་སོང་། ཡིན་ན་ཁོ་དེ་ནས་ཅིག་ག་རེ་ཟེར་ན་ཡང་ངས་གང་བཤད་པ་དེ་ལ་ཡང་ཁ་མི་ཉན་པ་བྱས་དོ་ནི་ཡང་ཅིག་སྤྱོད་པ་ལོག་བསྡད་ཡ་དེ་འདྲ་ཉི་མ་གཅིག་ལ་བྱེད་ཀྱི་མ་རེད། ཡིན་ན་ཁོ་རྩེད་མོ་དང་འདི་ཚོ་ལ་དགའ་པོ་ཡོད་རེད། དེ་ནི་ལས་ཀ་ཕར་ཏོག་ཙམ་ཕྱིར་འགྱངས་བྱས་བསྡད་ཡ་བྱུང་བ་དེ་ནི་ཞོགས་ཀས་སྦྱང་ཡ་དང་དགོང་དག་ཕར་ཕྱིར་འཐེན་བརྒྱབ་བསྡད་ཡ་དེ་འདྲའི་ཏོག་ཡོད་རེད། འོ་དེ་གི་ཐོག་ལ་ངོ་ནི་དཔེ་རྙོག་དྲ་ཆེན་པོ་ཐུག་བསྡད་ཀྱི་རེད། འོ་དེ་འདྲ་རེད། བློ་གསལ་གླིང་གི་ནང་ལ་སློབ་གྲྭ་ནང་ལ་འགྲོ་ནས་དབྱིན་ཇི་དང་ཨ་ནི་རིག་གནས་ཚོ་དེ་གང་ལ་གང་འཚམ་ཤེས་ཡོད་རེད་ལ། ཨ་ནི་ནང་ཆོས་ཕལ་ཆེར་དགེ་འདུན་20་ཚོད་པ་འགྲོ་ཡོད་ཟེར་ནས་ནང་ཆོས་ཀྱི་གོ་རྟགས་གསལ་བཏང་ཡག་གི་རིགས་ལམ་དང་ཨ་ནི་དེ་ཚོ་དེ་ཡང་གོ་རྟོགས་དཔེ་མི་སྲིད་ཡག་པོ་ཆགས་སོང་། དེ་ནས་ས་རཱ་གི་མཐོ་སློབ་ལ་འགྲོ་རེད། ས་རཱ་མཐོ་སློབ་འགྲོ་དེ་ང་འཛིན་གྲྭ་15་གི་པཱ་སི་བྱས་རེད། དེ་བྱེད་དུས་ས་རཱ་ནི་རྒྱལ་རབས་དང་ཨ་ནི་ཆོས་འབྱུང་རེད། ཨ་ནི་ད་རིག་གནས་སུམ་རྟགས་རེད། དེ་ཚོ་དེ་དཔེ་མི་སྲིད་ཡག་པོ་ཆགས་སོང་། ཨ་ནི་དེའི་རྗེས་ལ་ཡ་ལ་ཨ་ནི་རིན་པོ་ཆེ་གི་ཐའེ་ཝན་ལ་ཡ་ལ། ཐའེ་ཝན་ལ་ཡ་ཁྲིད་ནས་རྒྱ་སྐད་རྒྱ་ཡིག་ཅིག་སྦྱངས་ནས་དེ་ཅིག་བྱས་པ་ཡིན་ན་ཡག་པོ་ཡོད་རེད་ཟེར་དུས་ནི་དེ་བཀའ་གནང་ནས་ནི་ངས་ཐའེ་ཝན་ལ་ཁྲིད་ཕྱིན་པ་ཡིན། ཐའེ་ཝན་ལ་ཕྱིན་ནས་ལོ་གཉིས་ནས་གཅིག་ལ་རྒྱ་ཡིག་སྦྱངས་དུས་ནི་རྒྱ་ཡིག་ག་འདྲ་བྱས་ན་ཀློག་ཐུབ་ངེས། རྒྱ་སྐད་ག་འདྲ་བྱས་ན་བཤད་ཐུབ་ངེས་འདུག་ཆགས་སོང་། ཨ་ནི་དེ་དུས་ཨ་ནི་རྗེས་ནས་ཚུར་ཡས་དུས་ནི་ཨ་ནི་ཨ་མི་རི་ཀ་ལ་ཕྱིན་རེད། ཕལ་ཆེར་ཨ་མི་རི་ཀ་ལ་2017་ལ་མ་2007་ལ་ཡིན་ཟེར། འོ་དེ་བྱས་ནས་ནི་ད་ལྟ་བར་དུ་ཨ་མི་རི་ཀ་ལ་དེ་འདུག་བྱས་ནས་བསྡད་པ་རེད། ཨ་ནི་དེ་ཅིག་བོད་སྤྱི་ཡི་རྩ་དོན་རེད། ཨ་ནི་ཅིག་དེ་འདྲ་གི་ཐོག་ལ་དོ་སྣང་ཤུགས་ཆེན་པོ་བྱས། ཨ་ནི་སེམས་ཤུགས་ཆེན་པོ་ཞེ་པོ་རེད། ངས་ཁོ་ལ་མཚམས་མཚམས་ལ་ངོ་ནི་ལོ་རྒྱུས་ཐོག་རེད། དེ་འདྲ་གནད་དོན་མང་པོ་ཐོག་ལ་ཆུ་ཚོད་རེ་གཅིག་གཉིས་ལས་པ་དེ་ནི་ཤེས་རིག་འདུག་མཐའ་མ་དེ་ལ་མཚམས་མཚམས་ལ་ཁོ་གླགས་ཁེལ་མ་རེད། ངས་གི་ཧམ་པ་བྱས་ནས་ཚོགས་ཐང་བཏང་ཡ་བྱས། དེ་བྱས་དུས་ནི་ཁོས་གད་མོ་ཤོར་བལྟ་དེ་གི་རེད། ངས་ཏོག་ཙམ་དབང་ཡོད་བྱས་དུས་ནི་འདི་བྱེད་དགོས་རེད། བྱས་ཙང་འདི་འདྲ་ཅིག་རེད། ད་རེས་དོན་རྐྱེན་འདི་འདྲ་ཅིག་བྱུང་དུས་ནི་བྱུང་བ་དེ་ལ་ཡ་ལ་ང་རང་གི་བྱས་པ་ཡིན་ན། ཁོག་པ་ནང་གི་སྙིང་བཀོག་འགྲོ་བ་ནང་བཞིན་བྱེད་གི། ང་ལ་དཀའ་ངལ་དང་སྡུག་བསྔལ་འདི་འདྲ་ཅིག་བྱུང་སོང་། ང་ཙམ་མ་ཟད་པའི་ང་ཚོ་ནང་མི་ཚང་མ་ཨ་ནི་ཁོ་རང་བཟའ་ཟླ་རེད་ཚང་མ་དེ་ནི་བློ་ཡུལ་ལ་མ་ཤོང་བ་གི་དེ་འདྲ་ཅིག་སྡུག་བསྔལ་བྱུང་སོང་། འདི་བྱས། ཨ་ནི་ད་ལྟ་ཁོ་རང་གི་བུ་དང་བུ་མོ་གཉིས་ཡོད་རེད། བུ་དེ་ཡ་དེ་ནི་གཤིས་ཀ་འཇམ་པོ་རེད། དེ་ནི་ཁོ་རང་ལ་དཔེ་དེ་ཕན་ཆད་དཔའ་ཤོད་རྒྱག་བཟོ་འདྲ་ཅིག་རེད། གདོང་པ་རེད། བཟོ་ལྟ་རེད། བསམ་བློ་བཏང་སྟངས་རེད། ཚང་མ་དེ་དཔའ་ཤོད་རྒྱག་ནང་བཞིན་ཅིག་རེད་ཤག་ངས་ཁྱོད་རང་གཉིས་དེ་གཅིག་པ་གཅིག་རྐྱང་རེད་ཤག་ཟེར་དུས་གཉིས་རྩེད་མོ་རྩེ་ལབ་དུས་དཔའ་ལོ་རྒྱག་ནང་བཞིན་རེད་ཤག་ཟེར་ལབ་དུས་བུ་དེ་ཡ་རིག་པ་ཡག་པོ་ཞེ་པོ་རེད། ཨ་ནི་གཤིས་ཀ་དེ་ཁོ་འདྲ་པོ་འཇམ་པོ་ཅིག་འདུག་དངོས་གནས་ང་ན་ནིང་འདི་སླེབས་དུས་ནི་མདང་ཤི་སི་ཅིག་བསྡད་རེད། ཨ་ནི་ངས་བོད་ཡིག་ཚོ་བསླབ་དུས་ནི་ཁོ་གཉིས་ལ་དེ་ཨ་འདྲ་བྱས་དུས་སྒང་ལ་ཨ་ནི་ཉི་མ་གཅིག་ལ་ཁོ་གི་ཨ་ནི་བོད་ཡིག་དེ་བསླབ་ནས་ནི་ག་རེ་བྱེད་དགོས་རེད་ཟེར། དེ་གི་བེད་སྤྱོད་ག་རེ་ཡོད་རེད་ཟེར། ཁོས་ང་ལ་དེ་འདྲ་ཟེར་ལབ་སོང་། ངས་ཁོ་གཉིས་ཀ་འདི་ཤོག་ཟེར། བུ་མོ་གཉིས་འདི་ཤོག་ཁྱོད་གཉིས་འདི་སྡོད་ད་ཟེར་བསྡད། ངས་ཁྱོད་རང་གཉིས་ལ་དྲི་བ་བཏང་འོང་། དྲི་བ་དེ་ལ་གང་བཏང་པ་དེ་ཁྱོད་གཉིས་ལན་རྒྱབ་ཤོག་ཨ་ཟེར། ཡ་ཟེར། ཨ་ནི་ཁྱོད་རང་བོད་པ་རེད་དོ་དབྱིན་ཇི་རེད་ག་རེ་རེད་དེ་དང་པོ་ལན་རྒྱབ་ཟེར། བོད་པ་རེད་ཟེར། བོད་པ་ཡིན་ན་ཨ་ནི་ཁྱོད་ཀྱི་སྐད་དེ་ག་རེ་རེད་ཟེར། དབྱིན་ཇི་སྐད་རེད་བོད་པ་སྐད་རེད་ཟེར། བོད་པ་སྐད་རེད་ཟེར། ཁྱོད་དེ་བོད་པ་ཡིན་དུས་བོད་པ་སྐད་དེ་ཁྱོད་ཀྱིས་མི་རྒྱབ་ན་སུ་གིས་རྒྱབ་རེད་ཟེར། ཁྱོད་རང་སྐད་དེ་བོད་པ་ཡིན་ཙང་བོད་པ་གི་སྐད་དེ་སྦྱང་དགོས་ཡ་དེ་དེ་ཆགས་དགོས་ཡ་རེད་ཟེར། ཁྱོད་ད་ལྟ་སློབ་གྲྭ་ནང་ལ་འགྲོ་དུས་སྒང་ལ་མི་ཚོ་གིས་དྲི་བ་བཀོད་ན་ཁྱོད་ག་ཡིན་ཟེར་ན་བོད་པ་ཡིན་ཟེར་མ་གཏོགས་དབྱིན་ཇི་ཡིན་ཟེར་ན་ཁྱོད་སྐྱག་རྫུན་རེད་བ་ཟེར། བོད་པ་ཡིན་ཟེར་གི་བྱེད་གི་རེད་བ་ཟེར། དེ་ནི་ཁྱོད་བོད་པ་ཡིན་ཟེར་ཚར་དུས་ཁྱོད་སྐད་ག་རེ་ཟེར་དུས་སྒང་ལ་སྐད་ཧ་གོ་གི་མེད་ཟེར་ན་ཞབས་འདྲེན་རེད་ཟེར། ཧ་གོ་གི་ཞབས་འདྲེན་རེད་བ་ཟེར། ཧ་གོ་གི་མེད་ཟེར་ན་ཁྱོད་བོད་པ་ཡིན་བོད་པའི་སྐད་ཧ་གོ་མེད་ཟེར་ཞབས་འདྲེན་རེད་བ་ཟེར། བྱས་ཙང་འདི་ཡིན་དུས་སྒང་ལ་ཁྱོད་ཞབས་འདྲེན་ཞུ་འདོད་ཡོད་པས་ཟེར། ཞབས་འདྲེན་ཞུ་འདོད་མེད་ཟེར། ཞབས་འདྲེན་ཞུ་འདོད་མེད་ན་ནི་ངེས་པར་དུ་བོད་སྐད་རྒྱག་དགོས་རེད་ཟེར། ཨ་ཡ། ཨ་ནི་བོད་ཡིག་སྦྱང་དགོས་རེད་ཟེར། འདི་འདྲ་བྱས་དུས་ངོ་གཉིས་ར་དུས་ཨ་ནི་ཁོས་རང་རེ་ཁྲོད་དང་ཡ་ཡ་ཟེར་གི་འདུག་བྱས་ཙང་འདི་མཚམས་མཚམས་ལ་ཁོས་གི་པའི་བསམ་ཡུལ་འདི་པ་ད་ལྟ་ཚན་རིག་གི་སྐད་གྲགས་ཆེན་པོ་ཚོ་ཚང་མ་དེ་མི་ཚོ་ཚང་མ་དེ་ཁོས་མིང་དེ་ཚོ་བཏགས་འོང་གི་རེད། ཨ་ནི་འདི་གི་ག་རེ་བྱས་རེད་ཟེར་ན་ཨ་འདི་གི་ལས་ཀ་འདྲ་འདྲ་བྱས་རེད་ཟེར་ཡ་དང་ཨ་མི་རི་ཀ་གི་སྲིད་འཛིན་ཚང་མ་དེ་མིང་ལབ་འོང་གི་རེད། ཁོས་དེ་གི་སྲིད་འཛིན་འདི་གི་འདི་འདྲ་འདི་འདྲ་འདི་བྱས་རེད་ཟེར་དུས་ལབ་རེད། ངས་མ་འོངས་པ་ལ་ད་བུ་དེ། སློབ་སྦྱོང་ཚད་མཐོན་པོ་བྱེད་ཐུབ་ངེས་ཀྱི་དང་། འདི་ཡག་པོ་ཡོང་ས་རེད་བསམ་རེ་བ་ཞེ་པོ་ཁག་སོང་། ཡིན་ན་ད་རེས་དེ་ནི་འདི་འདྲ་དུ་གློ་བུར་དུ་དེ་ནི་མེད་པ་ཆགས་པ་རེད། རྒྱུ་ཚོད་མི་ལག་སོང་བ་ནང་བཞིན་རེད། རྫ་ད་ལྟ་ཡོད་དེ་ད་ལྟ་མེད་ཟེར་བ་ནང་བཞིན་རེད། རྒྱུ་ཚོད་མི་ལག་ལ་ཨ་ནི་ཟ་ཧོར་གེ་སར་གི་རྫ་སྒོ་ཅིག་ཁོལ་ཡོད་རེད་བ། དེ་ཉི་མ་གཅིག་ལ་འདྲི་རྟགས་རྒྱག་དུས་དེ་རིའི་ཆག་འདྲ། ཆག་འདུག་རྒྱུ་ཚོད་མི་ལག་གི་མགོ་འདི་ལས་པ་རེད། རྫ་ད་ལྟ་ཡོད་དེ་ད་ལྟ་མེད་ཟེར་དེ་ནང་བཞིན་གི་ང་ལ་ད་རེས་དོན་རྐྱེན་འདི་འདྲ་ཅིག་བྱུང་སོང་། ང་ཚོ་ནང་མི་ཚང་མ་ལ་ཡང་འདི་འདྲ་གི་དོན་རྐྱེན་ཅིག་བྱུང་སོང་། ད་དེ་འདྲ་གི་དོན་རྐྱེན་འདི་ཡི་སྐབས་ལ་ཡང་ད་བྱུང་རྗེས་བྱུང་ཚར་བ་རེད། ང་རང་ཚོ་ནང་པ་ཡིན་དུས་སྒང་ལ་བྱེད་ཡ་ན་ཅིག་དེ་ག་རེ་ཡོད་རེད། གཤིན་པོ་ལ་འདས་མཆོད་བྱེད་ཡ་དང་ཨ་ནི་ཤུལ་ལུས་ད་ལྟ་མ་དང་བུ་མོ་གཉིས་ལ་ཡ་ལ་མ་འོངས་མདུན་ལམ་ལ་ཡ་ལ་བསམ་བློ་བཏང་ཡ་དེ་ད་དེ་ཁ་མ་གཏོགས་ཅིག་གི་ཐབས་ཤེས་གཞན་མེད་པ་ཆགས་ཚར་སོང་། དེ་ཡིན་དུས་ཨ་ནི་མཆོད་འབུལ་སྨོན་ལམ་དེ་ད་ལྟ་ཧ་གོ་བ་དང་ནི་ཨ་ནི་ས་གནས་ད་ལྟ་སྨར་ཁམས་སྐྱིད་སྡུག་གི་མཆོད་འབུལ་སྨོན་ལམ་དཔེ་མི་སྲིད་པ་རྒྱ་ཆེན་པོ་བྱས་ཤག་ད་ག་ནང་བཞིན་གྱི་ནིའུ་ཡོག་སྨར་ཁམས་སྐྱིད་སྡུག་གི་དེ་འདྲ་བྱས་ཤག་ཨ་ནི་ད་ལྟ་ང་ཚོ་དེ་ས་གནས་མདོ་ཁམས་ཆུ་བཞི་སྒང་དྲུག་གི་མཆོད་འབུལ་སྨོན་ལམ་བྱས་ཤག་དེ་ནི་ད་ང་རང་གི་ད་ལྟ་ཡ་གི་ཨོ་ཧ་ཡོ་ནས་ཚང་མ་ལ་འབད་བརྩོན་དེ་བྱས་ནས་ང་ཚོ་ང་འབྲས་སྤུངས་བློ་གསལ་གླིང་རེད། ཁང་ཚན་གྲྭ་པ་ཁང་ཚན་གྲྭ་པ་ཁང་ཚན་ནང་ལ་ཨ་ནི་ཐུབ་བསྟན་ཆོས་སྒྲོན་དང་འབྲུག་རྒྱལ་གཉིས་སྤུན་ཀྱག་ཚང་མ་ཡོད་རེད། དེ་ནི་མ་གི་གཉིས་བཙུགས་ནས་ཨ་ནི་སེ་འབྲས་དགའ་གསུམ། ཨ་ནི་ད་ག་ནང་བཞིན་གི་ད་ལྟ་ང་ཚོ་རིས་སུ་མ་ཆད་པའི་གི་དགོན་སྡེ་ཁག་ཚང་མ་ལ་ཡ་ལ་ཨ་ནི་བླ་སྤྲུལ་མཁན་པོ་དགེ་བཤེས་ཚང་མ་ལ་ཡ་ལ་ཨ་ནི་བསྔོ་རྟེན་འདི་པ་འདི་ཚང་མ་མ་ཆད་པ་མེད་པ་ཅིག་བཀྲམ་ཐུབ་སོང་། དེ་ཕྱག་ཡིག་བྱས་པ་ཡིན། ཨ་ནི་ད་ག་ནང་བཞིན་གི་བོད་རིགས་སྤྱི་མཐུན་ཚོགས་པ་གི་བརྒྱུད་ནས་ཨ་ནི་དོན་གཅོད་བརྒྱུད་ནས་རྒྱལ་བ་རིན་པོ་ཆེ་ལ་ཡ་ལ་དོན་རྐྱེན་འདི་འདྲ་བྱུང་འདས་པོ་གཉིས་གི་ཨ་ནི་ཡར་བསྔོ་སྨོན་སྐྱབས་འཇུག་དེ་ཞུ་ཐུབ་སོང་། ད་ག་ནང་བཞིན་ཨི་ཏི་ཀ་གི་ད་ལྟ་གནང་སྦྱིན་ར་གི་ཨ་ནི་ཕ་གི་སྐྱབས་མགོན་རིན་པོ་ཆེ་གནང་དུས་ཕེབས་དུས་དེ་དུས་ལ་ཡ་ལ་བའི་སྐུ་མདུན་རང་ཅག་ཆེད་མངགས་བྱས་ནས་ཞུས་ཤག་ཨ་ནི་རྒྱལ་བ་རིན་པོ་ཆེ་གི་ཐུགས་སྨོན་སྐྱབས་འཇུག་གནང་ཤག་འདི་ནི་ད་ག་རེ་ཟེར་གི་རེད། ད་སྡུག་ས་ནང་ནས་ཨ་ནི་ང་ཚོ་དགའ་དགོས་ཡ་གཅིག་ཆགས་སོང་། ཨ་ནི་ད་ག་ནང་བཞིན་གི་གོང་མ་རིན་པོ་ཆེ་ལ་ འཕོ་བ་ཞུས་ནས་འཕོ་བ་ཚོ་ཚང་མ་དེ་གནང་ཡོད་རེད། ཨ་ནི་ངའི་སྤུན་ཀྱག་དེ་རིན་པོ་ཆེ་ཨ་ནི་ཁ་ཉིན་ཚོ་དེ་ཕེབས་དོ་ནི་ཁ་རྩང་ཨ་ནི་སྐུ་ཕུག་ནང་ལ་ཆུ་ཚོད་2་ལ་བཞག་རིན་པོ་ཆེ་གི་འཕོ་བ་རྒྱག་ང་ཚོ་རྒྱུད་སྟོད་སྐུ་ཞབས་ཚོ་ང་ཚོ་གི་སྨོན་ལམ་དུ་ཆུ་ཚོད་2་ལ་ཨ་ནི་ནང་ལ་དེ་བཞག་དོ་ནི་འདུག་བྱས་པ་ཡིན། ཨ་ནི་ད་ལྟ་ཨ་ནི་ང་ཚོ་བོད་ལ་ཡ་ལ་ཨ་ནི་ནང་མི་སྤུན་མཆེད་མང་པོ་ལྷ་ས་ལ་ཡ་ལ་སེ་འབྲས་དགའ་གསུམ་ཡོངས་རྫོགས་ལ་ཡ་ལ་མཆོད་འབུལ་བྱས་བཞག་ཨ་ནི་ཇོ་བོ་མྱང་ནི་དེ་ལ་ཡ་ལ་ས་ཁོངས་རྒྱག་ཡ་དང་ས་ཡིག་གསོག་ཡ་དང་འོ་འདུག་བྱས་ནས་གནང་ཡོད། ཨ་ནི་ཕ་ཡུལ་ནང་གི་ཨ་ནི་ད་ལྟ་དེ་ང་ཚོ་གྲོང་པ་དེ་ལ་ཡུལ་པོ་རུས་པ་ཟེར། ཡུལ་པོ་རུས་པ་གྲོང་སྡེ་གི་ཨ་ནི་མཆོད་འབུལ་སྨོན་ལམ་མང་པོ་བྱས་བཞག་ཨ་ནི་ད་ག་ནང་བཞིན་གི་མི་རྒན་པ་མང་པོ་ཅིག་གི་ད་ཅིག་དགའ་ཉེ་བློ་དགའ་མང་པོ་ཅིག་གི་སྡུག་སེལ་གནང་ཆེད་དང་མཆོད་འབུལ་སྨོན་ལམ་གང་ཐུབ་ཅི་ཐུབ་བྱས་བཞག་ཨ་ནི་ད་ལྟ་མ་འོངས་འདི་ནས་མར་ལ་བདུད་རྩིའི་རིམ་པ་འགྲོ་ཡ་ཚང་མ་དེ་ངས་འཆར་གཞི་བསྒྲིགས་བཞག་ཡོད། སེ་འབྲས་དགའ་གསུམ་རེད། ཨ་ནི་ད་ག་ནང་བཞིན་རྒྱུད་གྲྭ་སྟོད་སྨད་འདི་ཚོ་ད་ལྟ་མཆོད་འབུལ་སྨོན་ལམ་བྱས་ཚར་བ་འགའ་ཞིག་བྱུང་ཚར་སོང་། ད་ལྟ་དེ་ནས་མར་ལ་དུས་ཚོད་ཀྱི་དེ་བྱས་ནས་རིམ་པ་བྱས་ནས་བསྒྲིགས་བཞག་ཡོད་ཟེར་དུ་དེ་གཅིག་ཞུ་ཡ་ཡིན། ག་རེ་རེད་ཟེར་ན་ད་རྣམ་པ་ཚོ་ཚང་མ་གཅིག་མཁྱེན་པ་ཡིན་ན་ཚང་མ་ད་རིང་འདི་ཕེབས་ཡ་དེ་ཨ་ནི་ཁོང་གཉིས་ལ་སྡུག་སེལ་གནང་ཆེད་ཕེབས་པ་ཡིན་དུས་འདི་གཅིག་གོ་ན་ཚང་མ་གི་བློ་བདེ་པོ་ཆགས་ཀྱི་རེད་བསམ་དུ་ནི་ཞུ་ཡ་དེ་ཡིན། ཨ་ནི་ད་ག་ནང་བཞིན་གྱི་ད་ལྟ་བོད་རིགས་སྤྱི་མཐུན་ཚོགས་པ་གི་ཨ་ནི་གཅིག་འདི་བ་ལ་ག་རེ་བྱེད་དགོས་ན་ཚོགས་ཁང་གཡར་དགོས་ན་འདྲ་ག་རེ་བྱེད་དགོས་ན་འདྲ་ལབ་རོགས་བྱོས། རྒྱུན་ལས་ཚོ་བཅར་ནས་ཁོང་ཚོ་གི་དགོས་ཡ་ག་རེ་དགོས་ན་ལབ་རོགས་བྱོས་ཟེར་ལབ་སོང་། ཨ་ནི་ད་ག་ནང་བཞིན་གྱི་འདི་ས་གནས་ཆུ་བཞི་སྒང་དྲུག་ཚོགས་གཙོ་གཙོས་པའི་རྒྱུན་ལས་ཚོ་ཕེབས་ནས་ཁོང་ཚོ་གི་ཞབས་ཕྱི་ག་རེ་ཞུ་དགོས་འདུག་ག་རེ་བྱེད་དགོས་ན་ལབ་རོགས་བྱོས་ཟེར་ལབ་སོང་། ཨ་ནི་ད་ག་ནང་བཞིན་གྱི་སྨན་ཁང་སྐྱིད་སྡུག་འདི་ས་གནས་སྨན་ཁང་སྐྱིད་སྡུག་ཨ་ནི་ད་ལྟ་འདི་ཕྱག་རོགས་གནང་དང་གནང་བཞིན་པ་རེད། ཨ་ནི་ད་ལྟ་འདི་དེ་རིང་འདི་ཞུ་འབུལ་གྱི་སྐབས་ལ་ཡ་ལ་འགན་གཙོ་བོ་དེ་ས་གནས་ཆུ་བཞི་སྒང་དྲུག་ཁོ་ནི་འདི་ས་གནས་ལ་སྨན་ཁང་སྐྱིད་སྡུག་གི་དེ་ལ་གནང་མདོག་གི་རོགས་པ་བྱས་དེ་ཟུང་འབྲེལ་གྱི་ཁོ་གཉིས་ཀྱིས་ད་ལྟ་འདི་གནང་གི་ཡོད། དེ་འདྲ་རེད། ཨ་ནི་ས་རཱ་སློབ་ཟུར་ཚོགས་པ་ད་ལྟ་དེ་ས་རཱ་སློབ་གྲྭ་ཡིན་དུས་སློབ་ཟུར་ཚོགས་པ་ད་ལྟ་ཨ་རིའི་ཁོང་ཚོ་གིས་མཆོད་འབུལ་སྨོན་ལམ་བྱས་ཤག་ཨ་ནི་ཐུབ་བསྟན་ཆོས་སྒྲོན་གྱི་སྨན་ཁང་གི་ཁོང་ཚོ་གིས་ཚུར་འོ་དེ་འདྲ་བྱས་དུས་མཆོད་འབུལ་སྨོན་ལམ་བྱས་ཤག་ཨ་ནི་འདི་ཡིན་དུས་དེ་ཚོ་ཚང་མ་དེ་ད་ཕྱོགས་གཅིག་ནས་བསམ་ཡུལ་འདས་པ་ཕྱོགས་གཅིག་ནས་ཡང་ང་ཚོ་དྲུག་ལྔའི་ཉིན་ལ་ཡ་ལ་ཨ་ནི་མཆོད་འབུལ་སྨོན་ལམ་ཚོ་དེ་ཨ་ནི་གང་ལྗིད་ལྗིད་དང་གང་གཟབ་གཟབ་ད་ང་འགྲོ་ཚར་སོང་། མ་འོངས་པ་ལ་ཇི་བཞིན་གྱི་འགྲོ་ཡ་ཡིན་ཟེར་ཏེ་ཞུ་ཡ་ཡིན། ད་དེ་ནི་འདི་ས་གནས་ཆུ་བཞི་སྒང་དྲུག་རེད། ཨ་ནི་ད་ག་ནང་བཞིན་གྱི་ནིའུ་ཡོག་དང་ད་ལྟ་ཀེ་ན་ཌ་ག་བྱས། ཨ་ནི་ཁ་ན་ཌ་སྦེལ་ཇམ་ཆུ་བཞི་སྒང་དྲུག་ཁོ་ཚོ་གི་ཨ་ནི་ཐུགས་གསོའི་འཚམས་འདྲི་ཨ་ནི་བཏང་བཞག་ད་ག་ནང་བཞིན་གྱི་མི་རྒན་པ་མང་པོ་ཅིག་གིས་ཨ་ནི་ད་དེ་ཅིག་ག་རེ་ཟེར་གི་རེད། སྡུག་སེལ་གནང་ཆེད་ཀྱི་ཨ་ནི་ཐུགས་གསོའི་འཚམས་འདྲི་མང་པོ་བཏང་བཞག་ངས་ད་རེས་འདི་བརྒྱུད་ནས་རྣམ་པ་ཚོ་ཚང་མ་ལ་ཡ་ལ་ང་ཚོ་ནང་མི་སྤུན་མཆེད་ཡོད། ཡོངས་ཀྱི་ཚབ་ཞུས་ཏེ་ཚང་མ་ལ་ཡ་ལ་བཀའ་དྲིན་ཆེ། སྤྱིར་ན་ང་རང་ཚོ་ལ་ཡ་ལ་དཀའ་ངལ་མང་པོ་འབྱོར་ཏེ། ད་དཀའ་ངལ་ཆེ་ཤོས་དེ། དཀའ་ངལ་ཆེ་ཤོས་སྡུག་བསྔལ་ཆེ་ཤོས་དེ་མི་ཤི་ན་ཚ་དེ་རེད། འདི་ཡི་སྐབས་ལ་ཡ་ལ་ཨ་ནི་སྤྱི་སྒེར་ཡོངས་རྫོགས་ཀྱི་སྡུག་སེལ་གནང་ཆེད་འདི་རེ་བྱེད་དུས་སྒང་ལ་ཡ་ལ་ཡང་ཅིག་བསམ་བློ་གཏོང་ཕྱོགས་ཀྱི་བྱས་ནས་ག་རེ་ཡིན་ན་ཕན་ཐོགས་རླབས་ཆེན་པོ་ཡོང་གི་འདུག་ཟེར་དོ་ནི་ངས་འདི་ཞུ་ཡ་ཡིན། ཚང་མ་ལ་དེ་བྱས། དེ་མིན་མ་གཏོགས་ངས། དུས་ངས་ཏན་ཏན་གཅིག་ལྷག་མེད། འོ་རེད། ད་ད་ལྟ་འདི་འདི་པོ་གཉིས་ལ་དེ་རེད། ད་ད་ལྟ་ངས་དམིགས་བསལ་གྱི་ཨ་ནི་ཞུ་ཡ་གཅིག་ལ་ཡ་ལ། ད་བུ་མོ་ད་ལྟ་སྨན་ཁང་ནང་ལ་ལྷག་བསྡད་ཡོད་རེད། སྨན་ཁང་ནང་ལྷག་བསྡད་ཡོད་རེད་དེ། གཤག་བཅོས་ཐེངས་མ་མང་པོ་ད་སྔ་བཏང་སོང་། ད་ལྟ་བཏང་བསྡད་ཡོད་རེད། དེ་ཡིན་དུས་ངས་ཌོག་ཊར་ལ་ཡ་གི་སྐད་ཆ་དྲིས་བྱེད་དུས་སྲོག་ལ་ཨ་ནི་ཅིག་ཉེན་ཁ་མེད་པ། ད་གང་བྱེད་མི་བྱེད་ཡ་གསོན་པོ་ཆགས་ཐུབ་ཡ་གི་ཨ་ནི་རེ་བ་འདྲ་མ་སོང་ནས་90%་ཟེར་གྱི་འདུག་ཨ་ནི་འདི་ཡིན་དུས་ད་སྨན་ཁང་ནང་ལ་སྨན་བཅོས་བྱས་ནས་རེད། ཨ་ནི་མ་སྨན་ཁང་ནང་མར་སླེབས་པ་ཡིན་ན་ཡང་ཨ་ནི་ཁོང་ཚོ་གི་ཚོད་དཔག་བྱས་ན་མ་མཐའ་ལ་ཡ་ལ་ལོ་1་ཙམ་ལ་ཡ་ལ་ཨ་ནི་བུ་མོ་ཅིག་བདེ་ཐང་ཆགས་ཡ་གི་ལོ་1་ཙམ་འགོར་གི་རེད་ཟེར་ལབ་ཀྱི་འདུག་ཨ་ནི་ད་ག་ནང་བཞིན་མ་ཡིན་ན་ད་ལྟ་དེ་ལག་པ་གཡས་མ་དེ་བཅག་ཚར་རེད། ཨ་ནི་དེ་བྱས་དུས་ ད་ང་ཚོ་ད་ལྟ་དེ་རིང་འཛོམས་པ་རེད། ད་སང་ཉིན་ནི་སོ་སོ་སོ་གི་ཐོན་འགྲོ་གི་རེད། ནང་མི་སྤུན་མཆེད་ཡིན་ན་ཚང་མ་ལུང་པ་འདི་ནང་བསྡད་ཚར་དུས་སྒང་ལ་ཨ་ནི་སོ་སོ་སོ་གི་ཡང་འཚོ་གོས་དོན་དག་ལ་འགྲོ་དགོས་རེད། མཐའ་མ་ལྷག་ཡ་དེ་ལ་ཡ་ལ་ཁོ་གཉིས་གཅིག་པོ་ལྷག་འགྲོ་གི་འདུག་འདི་ཡིན་དུས་སྒང་ལ་ད་ལྟ་གི་ཆ་ལ་ཡ་ལ་ཨ་ནི་ཁོ་རང་གཉིས་ཀྱི་མཆོད་འབུལ་བྱེད་ཡ་རེད། དེ་ནི་ཅིག་ག་རེ་ཡིན་ན་འགྲོ་སོང་ཐོག་ལ་ཡ་ལ་ད་ལྟ་ཆ་ལ་དཀའ་ངལ་ཅི་ཡང་མི་འདུག་ག་རེ་ཡིན་ན་ཁོ་རང་གཉིས་ཀྱི་དཀའ་ལས་རྒྱག་དོ་ནི་ག་རེ་ཟེར་གི་འདོད་པ་གང་ཡོད་ཀྱི་ཨ་ནི་བཏང་ཡ་གི་དཔལ་འབྱོར་གྱི་ཆ་རྐྱེན་དེ་འདུག་རེད་དེ། འདི་ད་མུ་མཐུད་ནས་འགྲོ་དུས་ལོ་ག་ཚོད་ལ་དེ་ནི་མར་ལས་ཀ་བྱེད་བྱེད་འགྲོ། བུ་མོ་བདེ་ཐང་ཆགས་ནས་མ་རེད་པ། དེ་ལ་ཡ་ལ་ད་མར་གི་རོགས་པ་བྱེད་དགོས་བརྒྱ་ཆ་100་རེད་བ། འདི་ཡིན་དུས་ད་འདི་ནི་མར་ལ་དུས་དྲག་དྲག་གི་ལོ་གཅིག་ཟེར་གི་འདུག་དེ་ཡིན་ནའི་ད་དེ་ཚོད་དཔག་ཙམ་རེད། ཨ་ནི་འདི་ནི་མ་འོངས་པ་ལ་ཡ་ལ་བརྒྱུད་ལམ་ག་ཚོད་ཟེར་གྱི་ལ་འགྲོ་གི་ཡོད་པ་ཧ་མ་གོ་དུས་སྒང་ལ་ཨ་ནི་ད་ལྟ་ས་གནས་ཆུ་བཞི་སྒང་དྲུག་ཚོགས་གཙོ་དང་རྒྱུན་ལས་ཕེབས་སོང་། ཨ་ནི་ནིའུ་ཡོག་སྨར་ཁམས་སྐྱིད་སྡུག་གིས་ང་ལ་འབྲེལ་བ་བྱས་ནས་ཨ་ནི་ད་མ་འོངས་པ་ལ་མ་དང་བུ་མོ་གཉིས་ཀྱི་ཆེད་དུ་ལ་ཡ་ལ་ང་ཚོ་བསམ་བློ་བཏང་དགོས་རེད། ད་ལྟ་བསམ་བློ་དེ་བཏང་མ་ཐུབ་པ་ཡིན་ན་ཨ་ནི་དེ་ནི་ཕར་ལ་རྗེས་ལ་བྱེད་ཀྱི་ཟེར་ན་ཡོང་གི་མ་རེད་ན། ཨ་ནི་ཁོ་ཚོ་གི་མ་བུ་གཉིས་ཀྱི་ཆེད་དུ་ལ་ཡ་ལ་མ་འོངས་པ་ལ་ཡ་ལ་དཀའ་ངལ་མི་འཕྲད་ཡ་ཆེད་དུ་ལ་ཡ་ལ་ཞལ་འདེབས་བསྡུ་རུབ་ཅིག་བྱེད་ཀྱི་ཡིན། འདི་འགྲིག་གི་རེད་ག་འགྲིག་གི་མ་རེད་ཟེར་དོ་ནི་ཨ་ནི་དེ་ལབ་སོང་། ཨ་ནི་ད་ལྟ་ས་གནས་ཆུ་བཞི་སྒང་དྲུག་ཚོགས་གཙོ་རང་ཕེབས་ང་ལ་འགྲེལ་བཤད་མང་པོ་བརྒྱབ་སོང་། ཨ་ནི་ངེད་ཀྱི་དང་པོ་ད་དེ་གཡུག་བཞག་ན་ཟེར་ད་ནི་ལབ་པ་ཡིན། ཨ་ནི་ད་ལྟ་ཐུབ་བསྟན་ཆོས་སྒྲོན་སྨན་ཁང་ཁོ་ཚོ་གིས་ཡང་སླེབས་སོང་། དང་པོ་དུ་ངས་ད་དེ་དགོས་མ་རེད་དེ་ཁོ་རང་གཉིས་ལ་དཔལ་འབྱོར་ཨོ་འདུག་ད་འདི་གི་འགྲིག་འགྲིག་གི་རེད་ཟེར་ལབ་པ་ཡིན། ནི་མེད་པ་ང་ཚོ་སྤུན་ཀྱག་ཚོ་དང་ཚང་མ་གི་ཧ་རུ་པ་རུ་བྱས་ནས་ཨ་ནི་དེ་དཀའ་ངལ་འཕྲད་གི་མ་རེད་ཟེར་ལབ་པ་ཡིན། རེད་དེ་ཆུ་བཞི་སྒང་དྲུག་ཚོགས་གཙོ་གིས་འགྲེལ་བཤད་གཏིང་ཟབ་པོ་བརྒྱབ་སོང་། ཨ་ནི་རྒྱག་ཡོང་དུས་ངས་དེ་ནུས་མེད་གཅིག་ལ་བསམ་བློ་བཏང་པ་ཡིན། མཚན་ལ་ངས་གཉིད་ཁུག་མ་སོང་། བསམ་བློ་བཏང་སྟེ་ད་གྲོངས་ངེས་ནི་ཚར་བ་རེད། ཁོ་གཉིས་ལ་ད་མ་འོངས་ཕུགས་རྒྱང་རིང་པོར་བསྡད་དགོས་དུས་ཨ་ནི་སྤུན་ཀྱག་གི་མི་ཚེ་རོགས་པ་བྱེད་ཟེར་ཡ་དེ་ནི་དཀའ་ལས་ཁག་པོ་རེད། ཨ་ནི་ཅིག་ཕ་ཕའི་ཚོད་དཔེ་ཅིག་ཡོང་གི་རེད། དེ་ཡིན་ན་ཡང་ཁོ་གཉིས་ལ་འགན་ཆ་ཚང་འཁུར་ཐུབ་ཡ་དེ་དཀའ་ལས་ཁག་པོ་རེད། དེ་ཡིན་དུས་ཨ་ནི་ཁོང་ཚོ་གི་ལབ་བསྡད་པ་དེ་ད་ལྟ་ས་གནས་མདོ་ཁམས་ཆུ་བཞི་སྒང་དྲུག་གི་ཚོགས་གཙོ་རྒྱུན་ལས་ཀྱི་དགོངས་འཆར་དེ་དང་ནིའུ་ཡོག་སྨར་ཁམས་སྐྱིད་སྡུག་གི་དགོངས་འཆར་དེ་གསུངས་བསྡད་ཡ་དེ་བསམ་བློ་ཞིབ་ཚགས་གཏོང་དུས་ག་ལ་ད་དེ་ཐོག་ལ་འགྲོ་དགོས་ཡ་དེ་ངེས་པ་རེད་ཤག་བསམ་ནས་ཨ་ནི་ངས་ཁོང་ཚོ་ལ་ཨ་ནི་དེ་འགྲིག་གི་འདུག་ཁྱོད་ཚོ་གི་དགོངས་འཆར་དེ་ཡག་པོ་འདུག་ཟེར་དོ་ནི་དེ་ཞུས་པ་ཡིན། ཨ་ནི་ངས་ནང་མི་དང་སྤུན་མཆེད་ཚང་མ་ལ་ཡ་ལ་འགྲེལ་བཤད་བརྒྱབ་པ་ཡིན། མ་གཏོགས་ཡང་ཁོང་ཚོ་ཡང་དེ་འདོད་པ་བབ་གི་མི་འདུག་དེ་ཞལ་འདེབས་བསྡུ་རུབ་དེ་ཡིན་ན་ཡང་ང་ཚོ་ད་ལྟ་རོགས་པ་བྱས་ན་ལོ་གཅིག་བྱེད་ཐུབ་གཉིས་བྱེད་ཐུབ། དེ་ལྷག་པ་བྱེད་ཐུབ་གི་མ་རེད། ཨ་ནི་དེ་གཉིས་ཁོ་གཉིས་མི་ཚེ་ཕུགས་རྒྱང་རིང་པོ་འགྲོ་གི་རེད། དེ་ཡིན་དུས་ཨ་ནི་བུ་མོ་དེ་ད་ལྟ་ཚོད་དཔག་ཙམ་རེད་མ་གཏོགས་ཅིག་གི་ག་འདྲ་ཅིག་བདེ་ཐང་ཆགས་མེད་རེད། ང་ཚོ་སུ་གཅིག་བཤད་ཐུབ་གི་མ་རེད། ཨ་ནི་ཡང་གློ་བུར་དོན་རྐྱེན་ག་རེ་བྱུང་ཧ་གོ་མ་རེད། འདི་ཡིན་དུས་མ་འོངས་པ་ལ་ཁོ་རང་གཉིས་ལ་མདུན་ལམ་ལ་བསམ་བློ་བཏང་ནས་ང་ཚོ་ཁོ་ཚོ་གི་བསམ་བློ་བཏང་ཡ་དེ་ཨ་ནི་དཔེ་མི་སྲིད་པ་གི་རེད་ཤག་ཟེར་དོ་ནི་ཚང་མ་ལ་འགྲེལ་བཤད་རྒྱབ་བྱས་ནས་ངས་མཐའ་མ་དེ་ལ་ཡ་ལ་འགྲིག་གི་རེད་ཟེར་དོ་ནི་ཁོ་ཚོ་ལ་ད་ལྟ་ས་གནས་མདོ་ཁམས་ཆུ་བཞི་སྒང་དྲུག་བྱས་ནིའུ་ཡོག་སྨར་ཁམས་སྐྱིད་སྡུག་ཨ་ནི་ཐུབ་བསྟན་ཆོས་སྒྲོན་སྨན་ཁང་ཁོ་ཚོ་ལ་ཡ་ལ་ཁྱོད་རང་ཚོ་དགོངས་འཆར་དེ་ཡག་པོ་འདུག་ཨ་ནི་མུ་མཐུད་ནས་དེ་གནང་རོགས་བྱོས་ཟེར་དོ་ནི་འདུག་ཞུ་བ་ཡིན། ད་དེ་ཞུ་ཡོང་དུས་ཁོ་ཚོ་གི་འདི་མ་དྲ་ལམ་ནང་བཀྲམ་ཡོང་དུས་ཡང་འདི་ལ་ཡ་ལ་ཅིག་ཆེ་འདྲ་མི་འདྲ་བཏབ་དེ་ཁེ་དང་ཡང་འདི་ལ་འགྲེལ་བཤད་ཡང་ཡ་སི་མ་བཏབ་དེ་ཁེ་དེ་འདྲ་མང་པོ་ཡོང་གི་འདུག་དེ་ཚོ་མ་བྱེད་རོགས་བྱོས་ཟེར། ངས་ད་རེས་བརྒྱུད་ལམ་འདི་ཐོག་ནས་རྣམ་པ་ཚོ་ཁོ་ཚོ་གི་ད་ལྟ་ཆུ་བཞི་སྒང་དྲུག་ས་གནས་ཆུ་བཞི་སྒང་དྲུག་དང་སྨར་ཁམས་སྐྱིད་སྡུག་ཁོ་ཚོ་གི་ལྷག་བསམ་རྣམ་དག་གི་ཁོ་རང་གཉིས་ཀྱི་མ་བུ་གཉིས་ཀྱི་མདུན་ལམ་ལ་བསམ་བློ་བཏང་ལམ་ཁ་དེ་ལ་ཨ་ནི་སྤྱི་སྒེར་སུ་ཡིན་ན་འགྲེལ་བཤད་ལོག་པ་མ་རྒྱག་རོགས་བྱོས། ཨ་ནི་གལ་སྲིད་དེ་ནི་འགྲེལ་བཤད་རྒྱག་དགོས་ན་ཨ་ནི་ང་ཚོ་ལ་འབྲེལ་གཏུག་བྱས་ནས་ཨ་ནི་འགྲེལ་བཤད་ག་འདྲ་རྒྱག་དགོས་རེད། གསལ་བཤད་ག་འདྲ་བྱེད་དགོས་ཡང་དེ་ནི་བྱེད་དགོས་ཀྱི་ཡོད་ན་རེད་ད། ཨ་ནི་གལ་མེད་པ་ཡིན་ན་འདི་འདྲས་མེད་པ་བྱས་དོ་ནི་སོ་སོ་སོ་གི་བསམ་ཚུལ་མང་པོ་ཅིག་བཤད་པ་ཡིན་ན་སྤྱི་ཚོགས་ནང་ལ་ཨ་ནི་བརྡ་ལན་ལོག་པ་མང་པོ་ཅིག་འཕྲད། ཨ་ནི་ཡང་ཚང་མ་ལ་ཡ་ལ་དོན་དག་མེད་ས་ལ་ཨ་ནི་དཀའ་ངལ་ཆགས་ཡོད་དེ་ཡོང་གི་འདུག་ན། འདི་ཡིན་དུས་ངས་བརྒྱུད་ལམ་འདི་ཐོག་ནས་རྣམ་པ་ཚོ་ཚང་མ་ལ་མཆན་རྒྱག་གི་ཡིན་ན་རེད། ག་རེ་བྱེད་ཀྱི་ཡིན་ན་རེད། ཨ་ནི་དོ་བདག་ལ་འབྲེལ་བ་བྱས་ནས་གནང་རོགས་གནང་། གལ་སྲིད་མ་བྱུང་ན་ནི་རྩ་བ་ནས་དེ་འདྲ་མ་གནང་རོགས་བྱོས་ཟེར་ཏེ་ ཁོ་ཚོ་གསུམ་གི་ཁོ་རང་ཚོ་གི་འཆར་གཞི་ལྡན་པའི་ཐོག་ནས་ལས་འགུལ་ཅིག་སྤེལ་གི་ཡོད་རེད། འདི་ལ་འགལ་རྐྱེན་བཟོ་ཡ་དང་ལོག་འགྲེལ་བྱེད་ཡ་དེ་མ་བྱེད་རོགས་བྱོས་ཟེར་ངས་འདི་ཉིད་འབོད་སྐུལ་ཞུ་ཡ་ཡིན། རྣམ་པ་ཚོ་ཚང་མ་ཐུགས་རྗེ་ཆེ། ནས་ཁ་སང་དགེ་བཤེས་ལགས་མཉམ་དུ་ང་གཉིས་མ་དེ་དགེ་བཤེས་ལགས་མཉམ་དུ་བཀའ་མོལ་བྱུང་སོང་། འདི་མ་ཁྱེད་ཀྱིས་ཁ་སང་ག་རེ་གསུངས་པ་དེ་འདྲ་མི་འདྲ་ཤ་ཞིག་ངས་དེ་ནས་མ་དབྱིན་ཇི་ལ་ཕར་བསྒྱུར་ཆོག་ཅེས་ཞེས་དགེ་བཤེས་ལགས་ཞུ་ཡ་ཡིན། I'm just going to translate what Geshe-la said earlier about Tenzin and for Dawa. There are nine of us siblings, and he was the youngest. We are talking about Tenzin. He was born in 1980. Our parents and the siblings both loved him the most. His first words came at the age of 3. Till the age of 3, he was a crawler. His inability to speak and his inability to walk gave his families reasons to believe he must be immobile or mute. All we could do was worry because our hamlet lacked a hospital. Rinpoche and I had to come to India at a point of time. Rinpoche and I rode back to Tibet multiple times after we had come to India to check on his well-beings, if he was walking or speaking. We discovered he was normal at the age of 3. To share an incident, in 1981, Rinpoche, me, and rest of the family were smoke offering on the roof. When we had finished that, we had come downstairs to find Rinpoche's cup soiled by Tenzin. Father immediately picked up the cup and stated that it was extremely auspicious because me and Rinpoche were leaving for India that very day. And he said it was a sign of joyous and transforming change that would come to us from above. Father then washed the cup and gave it to us. We had carried the cup with us to India, but when we relocated within the monastery, we misplaced it and never found it again. He became a monk at the age of 6. We recall our father always carrying him in his arms wherever he went. Our father would wait outside the monastery door until Tenzin finished his daily lessons at the monastery again to pick him up in his arms again. He had studied Buddhist philosophy, grammar and compositions, spiritual writings, and Buddhist teachings at a very young age. We had traveled to Tibet in 1993 to visit our family who were living there. As we prepared to return to India, we realized Father had decided to send him with us. Father was sobbing as he informed me that I had been given Tenzin's responsibility and that I needed to treat him like a parent would. I followed my father's instructions. I put him in the monastic roll in the school. He studied Hindi, English, and grammar, and at the monastery he studied scriptures and spiritual writings, theological instructions, classical and secular text, Buddhist philosophy and compositions, to name a few. Every year, Tenzin appeared for two distinct exams, one at the monastery and one at the school. Though not as diligent, he was incredibly intelligent, I'm sorry. So I would sometimes reprimand him for not being as hardworking as I would expect him to be. He had once fractured his arm while dancing to the song Pardesi Pardesi and rolled down. We took him to the hospital immediately, and on our way there, he was more concerned with the playlist of tunes from the driver's playlist than his arms. He didn't appear to be in an agony. Even when we scold him, he never talks back to any of us. He would always listen and never opposed any instructions he received. He had deep love for his family. He then went to Sara School for additional coursework. He thoroughly enjoyed composition and history. I took him to Taiwan in 2003, where he studied Chinese. In 2007, he relocated to United States. Since then, he had resided in the United States. He then had two children. He was incredibly caring and devoted towards both his children and the mother of his children. And as for Dawa, he is the second child, and his firstborn was a baby girl. He informed me that the doctor said they were having a boy. He asked me to name his son. I gave him the name Yugil Dawa. He asked me for another name. I guess he did not like the first name. And I gave him another name, Dawa Norbu. He then named his son Dawa Norbu. Dawa is a very well-mannered child, sweet little boy. I stayed with the family for 3 or 4 years. Throughout my visit, he shared with me information on science, space, and lives of the presidents of the United States. He knew the names of all the presidents. I had great hope for Dawa, but he is no longer with us. The pain of grief is extremely intense, while memories of Tenzin and Dawa flood our mind. It feels like a heart has been removed from our body. Thank you for being here today and for sharing in our sorrow. Tenzin, the daughter Tenzin, is still in the hospital, but the doctor has announced her out of danger. She's going through surgeries and other treatment. It might take up to a year to fully recover. It might take even longer. But please keep her in your prayers and for the mother too. The family would like to thank Tibetan Community Association of Minnesota, Markham Association Minnesota, Markham Association North America, Minnesota Chukang Association, ex-SARA students, Methodist fellow workers, and everyone involved with the help extended towards the family, and also the neighbors. Thank you very much. I would now like to request Jerry Anderson to say a few words. སྐད་ཆ་གཅིག་ལྷག་ཤག་ད་ལྟ་དགོངས་དག་ད་ལྟ་འདི་ང་ཚོ་ས་གནས་སྨར་ཁམས་སྐྱིད་སྡུག་གི་ད་ཚོགས་གཙོ་ཀརྨ་དཀོན་མཆོག་ལགས། ཀརྨ་དཀོན་མཆོག་ལགས་ལ་ངས་ཐུགས་རྗེ་ཆེ་ཟེར་གི། ག་རེ་ཟེར་ན། ད་ང་ཚོ་དེ་ནས་དོན་རྐྱེན་དེ་བྱུང་ནས་ད་ལྟ་བར་དུ་ལ་ཡ་ལ་ཨ་ཅིག་ཡ་མ། སྐུ་ཕུང་བཏོན་ཡ་ལ་སོགས་པ་གི་དེ་འདྲའི་གི་ད་ཅིག་ལས་ཀ་མང་པོ་ཞེ་པོ་ཅིག་བྱེད་ཀྱི་འདུག་དེ་ཡིན་དུས་ད་མོ་གི་དུས་ཚོད་མང་པོ་བཏང་འདུག་ནས་པས་ད་ལྟ་པས་ཕྱག་ལས་ཞེ་པོ་གི་རོགས་པོ་བྱས་སོང་། ག་རེ་ཟེར་ན་མོ་ནང་བཞིན་བྱེད་གི་ད་ཅིག་བསམ་བློ་བཏང་ཡ་དང་ཤེས་ཡོན་དང་ཉམས་མྱོང་དང་ཆ་ཚང་ཡོད་མཁན་ཅིག་མེད་ན་དཀའ་ངལ་ཆེན་པོ་ནང་ལྷུང་ཡ་གི་དེ་འཕྲད་སོང་། ཡིན་ནའི་ད་མོ་གི་པས་ལྷག་བསམ་རྣམ་དག་བྱས་ནས་པས་དུས་ཚོད་མང་པོ་བློས་གཏོང་བྱས་ནས་ད་ལྟ་བར་དུ་ལ་ཡ་ཕྱག་རོགས་གནང་སོང་། དེ་ཡིན་དུས་ག་ལ་ངས་ད་ལྟ་འདི་ཉིད་ནི་ང་ཚོ་ནང་མི་རེད། ཚང་མ་གི་ཐུགས་རྗེ་ཆེ། བཀའ་དྲིན་ཆེ་ཞུ་ཡ་ཡིན། Hello, and thank you for letting us be a part of today. My name is Jerry Anderson, and I'm a co-worker and friend of Choden. And I've been asked to say a few words on behalf of the Methodist community who loves this Tibetan community, and we love our sister. I can't imagine, as a mother and a husband, what she's going through, but she has not left our thoughts, and we want to offer any way to help her carry this burden, and we are here to hold you up. Thank you, everybody. ད་ལྟ་རིན་པོ་ཆེ་མཉམ་རྣམ་པ་གཉིས་བྱས་ནས་སྐུ་ཞབས་ཚོ་བྱས་ཨ་ནི་ནང་མི་བྱས་དོན་མ་འདི་ལྟར་དང་ནི་རིམ་པས་རིམ་པས་བཏང་ཡ་ཡིན། དེ་ཡིན་དུས་དེ་དུས་སྒང་ལ་ཡ་ལ་ད་ཏོག་ཙམ་ནི་ག་རེ་ཟེར་གི་རེད། ཅིག་ལག་པ་འཆང་ཡ་དང་ངུ་ཤ་རྒྱག་ལ་སོགས་པ་དེ་མ་བྱེད་རོགས་ཞུ་ཟེར་ཞུ་ཡ་ཡིན། འདི་གི་ང་ཚོ་གྲུང་ངེས་ལ་ཕན་གི་མ་རེད། དེ་ཡིན་དུས་དེ་གནང་རོགས་ཞུ་ཟེར་ཡ་ཡིན། ནི་ང་ཚོ་འདོད་པ་ལ་འདོད་གིན་འདོད་གིན་འདོད་གིན་བྱས་དང་འདུག་སེ་འགྲོ་གིན་འགྲོ་གིན་འགྲོ་གིན་བྱས་བཞག་གི་ཡིན། མ་གཏོགས་དེ་མ་ཚར་བར་སྒུག་བསྡད་ན་ཡང་འདོད་པ་འགྲོ་གི་མི་འདུག་དེ་ཞུ་ཡ་ཡིན། ཨོཾ་མ་ཎི་པདྨེ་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 ཨོཾ་མ་ཎི། ཨོཾ་མ་ཎི་པདྨེ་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 ཨོཾ་མ་ཎི། འཕགས་པ་འཇམ་དཔལ་གཞོན་ནུའི་མཆོད་པ་ལ་ཕྱག་འཚལ་ལོ། ཇི་སྙེད་སུ་དག་ཕྱོགས་བཅུའི་འཇིག་རྟེན་ན། དུས་གསུམ་གཤེགས་པ་མི་ཡི་སེང་གེ་ཀུན། ཐུགས་ཀྱི་མ་ལུས་དེ་དག་ཐམས་ཅད། ཡིད་དང་ངང་བའི་ལྟ་བས་ཕྱག་བགྱིའོ། བཟང་པོ་སྤྱོད་པའི་སྨོན་ལམ་ཚོགས་དང་། རྒྱལ་བ་ཐམས་ཅད་ཡིད་ཀྱིས་མངོན་སུམ་དུ། བྱིན་གྱིས་བརླབས་ནས་འགྲོ་བའི་སྟོན་པ། བསོད་ནམས་འབྱུང་། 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 ཏེ་སྐད་དང་དབྱིན་ཇི་དང་། སངས་རྒྱས་སྲས་ཀྱི་དབུས་ན་བཞུགས་པ་དང་། དེ་དག་ཆོས་ཀྱི་དབྱིངས་ན་མངོན་པར། ཐམས་ཅད་རྒྱལ་བ་དག་གིས་གང་བའི། དེ་དག་བསྔགས་པ་མི་ཟད་རྒྱ་མཚོ། དབྱངས་ཅན་ཡན་ལག་རྒྱ་མཚོའི་སྒྲ་ཀུན་གྱིས། རྒྱལ་བ་ཀུན་གྱི་ཡོན་ཏན་རབ་བརྗོད། བདེ་བར་གཤེགས་པ་ཐམས་ཅད་བདག་གིས་བསྟོད། མེ་ཏོག་དམ་པ་ཕྲེང་བ་དམ་པ། སིལ་སྙན་རྣམས་དང་བྱུག་པ་བདུག་སྤོས་དང་། མར་མེ་མཆོག་དང་བདུག་སྤོས་དམ་པ། རྒྱལ་བ་དེ་དག་ལ་ནི་མཆོད་པར་བགྱི། ན་བཟའ་དམ་པ་རྣམས་དང་ཆོས་མཆོག། མཆིལ་མ་གོང་མ་རི་རབ་སྙིང་པོ་དང་། གུས་པར་བྱེད་པ་འཕགས་པའི་མཆོག་ཀུན། རྒྱལ་བ་དེ་དག་ལ་ནི་མཆོད་པར་བགྱི། མཆོད་པ་གང་དག་བླ་མེད་རྒྱ་ཆེ་བ། དེ་དག་རྒྱལ་བ་ཐམས་ཅད་ལ་ཡང་མོས། བཟང་པོ་སྤྱོད་ལ་དད་པའི་སྟོབས་དག་རྒྱལ་བ་ཀུན་ལ་ཕྱག་འཚལ་མཆོད་པར་བགྱི། འདོད་ཆགས་ཞེ་སྡང་གཏི་མུག་དབང་གིས། ལུས་དང་ངག་དང་དེ་བཞིན་ཡིད་ཀྱིས་ཀྱང་། སྡིག་པ་བདག་གིས་བགྱིས་པ་ཅི་མཆིས་པ། དེ་དག་ཐམས་ཅད་བདག་གིས་སོ་སོར་བཤགས། ཕྱོགས་བཅུའི་རྒྱལ་བ་ཀུན་དང་སངས་རྒྱས། སྲས་བཅས་རྣམས་དང་བློ་དང་སྨོན་ལམ་དང་། འགྲོ་བ་ཀུན་གྱི་བསོད་ནམས་གང་ལ། དེ་དག་ཀུན་གྱི་རྗེས་སུ་བདག་ཡི་རང་། གང་རྣམས་ཕྱོགས་བཅུའི་འཇིག་རྟེན་སྒྲོན་མ། བྱང་ཆུབ་རིམ་པ་བསམ་གྱིས་མ་ཁྱབ་ཉིད། མགོན་པོ་དེ་དག་བདག་གིས་ཐམས་ཅད་ལ། འཁོར་ལོ་བླ་ན་མེད་པ་བསྐོར་བར་བསྐུལ། མྱ་ངན་འདའ་འདོད་གང་ཞིག་དེ་དག་ལ། འགྲོ་བ་ཀུན་ལ་ཕན་ཕྱིར་བདེ་བའི་གཞི། བསྐལ་པ་ཞིང་གི་རྡུལ་སྙེད་བཞུགས་པ། བདག་གིས་ཐལ་མོ་རབ་སྦྱར་གསོལ་བ་བགྱི། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡི། དགེ་བ་ཅུང་ཟད་བདག་གིས་ཅི་བསགས། ཐམས་ཅད་བདག་གིས་བྱང་ཆུབ་ཕྱིར་བསྔོ། འདས་པའི་སངས་རྒྱས་རྣམས་དང་ཕྱོགས་བཅུའི། འཇིག་རྟེན་དག་ན་གང་བཞུགས་མཆོད་བརྗོད་ཅིང་། གང་ཡང་མ་མཆིས་དེ་དག་རབ་འབྱོར། ས་རྫོགས་བྱང་ཆུབ་རིམ་པ་སངས་རྒྱས་ཀྱི། ཕྱོགས་བཅུ་གང་རིའི་ཞིང་རྣམས་ཇི་སྙེད། དེ་དག་རྒྱ་ཆེན་ཡོངས་སུ་དག་གྱུར་ཅིག། བྱང་ཆུབ་ཞི་བ་སྒྲུབ་ཅིང་རྒྱལ་བ། སངས་རྒྱས་སྲས་ཀྱིས་རབ་ཏུ་གང་བར་ཤོག། ཕྱོགས་བཅུའི་སེམས་ཅན་གང་རྣམས་ཇི་སྙེད་པ། དེ་དག་རྟག་ཏུ་ནད་མེད་བདེ་གྱུར་ཅིག། འགྲོ་བ་ཀུན་གྱི་ཆོས་ཀྱི་དོན་རྣམས། འདོད་པ་ཆོས་ཀྱི་རེ་བ་འགྲུབ་པར་ཤོག། བྱང་ཆུབ་སྤྱོད་པ་དག་ནི་བདག་སྤྱོད་ཅིང་། འགྲོ་བ་ཀུན་ཏུ་སྐྱེ་བ་དྲན་གྱུར་ཅིག། ཚེ་རབས་ཀུན་ཏུ་མཆོད་པར་བགྱི་བ་ལ། རྟག་ཏུ་བདག་ནི། དེ་ལ་མི་མང་པོ་མ་ལངས་ལ་རེད། ཀེམ་ར་དེ་བཀག་འདུག། They blocking the cameras. ཁོ་ལ་འདུག། པ་འདི་ལབ་པ། ཀེམ་ར་བཀག་འདུག། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པ། ཐམས་ཅད་སྐད་དུ་བདག་གིས་ཆོས་སྟོན། དེ་བཞིན་ཕ་རོལ་ཕྱིན་ལ་རབ་བརྩོན་ཏེ། བྱང་ཆུབ་སེམས་ནི་ནམ་ཡང་བརྗེད་མ་ཡིན། སྡིག་པ་གང་དང་སྡིག་པ་བྱས་པ་དག། དེ་དག་མ་ལུས་ཡོངས་སུ་བྱང་བར་བགྱི། ལས་དང་ཉོན་མོངས་འདུ་བྱེད་ལས་རྣམས་ལས། གྲོལ་ཞིང་ཅི་བདེར་འགྲོ་བ་རྣམས་སུ། ཇི་ལྟར་པདྨ་ཆུ་མིན་བཤགས་པར་བགྱི། འདི་ལྟར་ནམ་མཁའ་ཐོགས་པ་མེད་ལྟར། གཞན་གྱིས་ཆོས་དང་ཕྱོགས་རྣམས་ཇི་ལྟར་པ། ངན་སོང་སྡུག་བསྔལ་རབ་ཏུ་ཞི་བར་བགྱི། བདེ་བ་དག་ལ་འགྲོ་བ་ཀུན་བཀོད་ཅིང་། འགྲོ་བ་ཐམས་ཅད་ལ་ནི་ཕན་པར་བགྱི། བྱང་ཆུབ་སྤྱོད་པ་ཡོངས་སུ་རྫོགས་བྱེད་ཅིང་། སེམས་ཅན་དག་གི་ཆོས་དང་མཐུན་པར། བཟང་པོ་སྤྱོད་པ་དག་ནི་རབ་སྟོན་ཅིང་། མ་འོངས་བསྐལ་པ་ཀུན་ཏུ་སྤྱོད་གྱུར་ཅིང་། བདག་གིས་ཆོས་དང་མཐུན་པར་གང་སྤྱོད་པ། དེ་དག་བདག་ནི་རྟག་ཏུ་འགྲོགས་པར་ཤོག། ལུས་དང་ངག་དང་བདག་ནི་སེམས་ཀྱིས་ཀྱང་། སྤྱོད་པ་མཐའ་དག་སྨོན་ལམ་གཅིག་ཏུ། བདག་ལ་ཕན་པར་འདོད་པའི་གྲོགས་པོ་གང་། བཟང་པོ་སྤྱོད་པ་རབ་ཏུ་སྟོན་བྱེད། དེ་དག་བདག་ཡང་རྟག་ཏུ་དྲན་པར་ཤོག། དེ་དག་བདག་གིས་ནམ་ཡང་ཡིད་མི་འགྱུར། སངས་རྒྱས་སྲས་བཅས་འགྲོ་བའི་མགོན་པོ་རྣམས། མངོན་སུམ་དག་ཏུ་བདག་གིས་ཀྱང་། མ་འོངས་བསྐལ་པ་ཀུན་ཏུ་མི་འགྱུར་བར། དེ་དག་ལ་ཡང་མཆོད་པ་རྒྱ་ཆེར། རྒྱལ་བ་རྣམས་ཀྱི་དམ་པའི་ཆོས་འཛིན་ཅིང་། བྱང་ཆུབ་སྤྱོད་པ་ཀུན་ཏུ་སྣང་བར་བགྱི། བཟང་པོ་སྤྱོད་པ་རྣམ་པར་སྤྱོད་པ་ཡང་། མ་འོངས་བསྐལ་པ་ཀུན་ཏུ་སྤྱད་པར་བགྱི། སེམས་དཔའ་ཐམས་ཅད་དུ་ཡང་བསྐུལ་བ་ན། བསོད་ནམས་ཡེ་ཤེས་དང་ནི་མི་ཟད་ཉིད། ཐབས་དང་ཤེས་རབ་ཏིང་འཛིན་རྣམ་དག་དང་། ཡོན་ཏན་ཀུན་གྱི་མི་ཟད་མཛོད་གྱུར་ཅིང་། འདུ་བྱེད་བརྒྱད་དང་རྡུལ་སྙེད་ཞིང་རྣམས། ཞིང་འདིར་བསམ་གྱིས་མི་ཁྱབ་སངས་རྒྱས་དང་། སངས་རྒྱས་སྲས་ཀྱི་དབུས་ན་བཞུགས་པ་ལ། བྱང་ཆུབ་སེམས་དཔའ་མཆོད་ཅིང་བལྟ་བར་བགྱི། དེ་དག་མ་ལུས་ཐམས་ཅད་ཕྱོགས་སུ་ཡང་། གྲགས་བཟང་ཆོས་ལ་དུས་གསུམ་མཚན་ཉིད་ཀྱི། སངས་རྒྱས་རྒྱ་མཚོ་ཞིང་རྣམས་རྒྱ་མཚོ་དང་། བསྐལ་པ་རྒྱ་མཚོ་ཆོས་ཀྱི་རབ་ཏུ་བརྗོད། གསུང་གི་ཡན་ལག་རྒྱ་མཚོའི་སྒྲ་ཀུན་གྱིས། རྒྱལ་བ་ཀུན་གྱི་ཡན་ལག་རྣམ་དག་པ། འགྲོ་བ་ཀུན་གྱི་བསམ་པ་ཇི་བཞིན་ཡང་། སངས་རྒྱས་གསུང་ལ་རྟག་ཏུ་འཇུག་པར་བགྱི། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་དང་། འཁོར་ལོའི་ཚུལ་རྣམས་རབ་ཏུ་བསྐོར་བ་ཡི། དེ་དག་གི་ཡང་གསུང་དབྱངས་མི་ཟད་ལ། མདོ་ཡི་དོན་ཀུན་བདག་ཀྱང་རབ་ཏུ་འཇུག། མ་འོངས་བསྐལ་པ་ཐམས་ཅད་འཇུག་པ་ཡང་། སྐད་ཅིག་གཅིག་གིས་བདག་ཀྱང་འཇུག་པར་བགྱི། གང་ཡང་བསྐལ་པ་དུས་གསུམ་ཚེ་འདི་དང་། སྐད་ཅིག་ཆ་ཤས་གཅིག་ནི་འཇུག་པར་བགྱི། དུས་གསུམ་གཤེགས་པ་མི་ཡི་སེང་གེ་གང་། དེ་དག་སྐད་ཅིག་གཅིག་ལ་བདག་གིས་ཀྱང་། རྟག་ཏུ་དེ་དག་གི་ནི་སྤྱོད་ཡུལ་ལ། འཇུག་པར་སྤྱོད་པའི་རྣམ་ཐར་ཐམས་ཅད་བརྗོད། གང་ཡང་དུས་གསུམ་བདག་གིས་ཤེས་གྱུར་པ། དེ་དག་ཐམས་ཅད་དེ་དོན་མངོན་པར། དེ་དག་མ་ལུས་ཕྱོགས་རྣམས་ཐམས་ཅད་དུ། རྒྱལ་བ་དག་གི་ཞིང་རྣམས་ཀུན་ལ། གང་ཡང་མ་མཆིས་འཇིག་རྟེན་སྒྲོན་མ་རྣམས། དེ་དག་རིམ་པར་འཚང་རྒྱ་འཁོར་ལོ། མྱ་ངན་འདས་པ་རབ་ཏུ་ཞི་དང་ལྡན། མགོན་པོ་སྐུ་བཞིའི་དྲུང་དུ་བདག། ཀུན་ཏུ་རྒྱུ་བའི་བརྩོན་འགྲུས་སྟོབས་རྣམས་དང་། ཀུན་ནས་འཁོར་བའི་བདེན་པའི་སྟོབས་རྣམས། ཀུན་ཏུ་ཡོན་ཏན་སྤྱོད་པའི་སྟོབས་རྣམས་དང་། ཀུན་ཏུ་ཁྱབ་པ་བྱམས་པ་དག་གི། ཀུན་ནས་དགེ་བའི་བསོད་ནམས་སྟོབས་རྣམས་དང་། ཆགས་པ་མེད་པར་སྤྱོད་པའི་ཡེ་ཤེས། ཤེས་རབ་སྟོབས་དང་ཏིང་འཛིན་སྟོབས་དག་གིས། བྱང་ཆུབ་སྟོབས་རྣམས་ཡང་དག་སྒྲུབ་པར་བགྱི། ལས་ཀྱི་སྟོབས་རྣམས་ཡོངས་སུ་དག་བྱེད་ཅིང་། ཉོན་མོངས་སྟོབས་རྣམས་ཀུན་ཏུ་འཇོམས་པར་བགྱི། འདུ་བྱེད་སྟོབས་རྣམས་ཐོགས་མེད་རབ་བྱེད་ཅིང་། བཟང་པོ་སྤྱོད་པའི་སྟོབས་ནི་རྫོགས་པར་བགྱི། ཞིང་རྣམས་རྒྱ་མཚོ་རྣམ་པར་དག་བྱེད་ཅིང་། སེམས་ཅན་རྒྱ་མཚོ་དག་ནི་རྣམ་པར། ཆོས་རྣམས་རྒྱ་མཚོ་རབ་ཏུ་མཐོང་བྱེད་ཅིང་། ཡེ་ཤེས་རྒྱ་མཚོ་རབ་ཏུ་རྟོགས་པར་བགྱི། སྤྱོད་པ་རྒྱ་མཚོ་རྣམ་པར་དག་བྱེད་ཅིང་། སྨོན་ལམ་རྒྱ་མཚོ་རབ་ཏུ་རྫོགས་པར་བགྱི། སངས་རྒྱས་རྒྱ་མཚོ་རབ་ཏུ་མཆོད་བྱེད་ཅིང་། བསྐལ་པ་རྒྱ་མཚོ་མི་སྐྱོ་སྤྱོད་པར་བགྱི། གང་ཡང་དུས་གསུམ་གཤེགས་པའི་རྒྱལ་བ་ཡི། བྱང་ཆུབ་སྤྱོད་པའི་སྨོན་ལམ་ཆེ་ཕྲ་རྣམས། བཟང་པོ་སྤྱོད་པའི་བྱང་ཆུབ་སངས་རྒྱས། དེ་ཀུན་མ་ལུས་བདག་གིས་རྫོགས་པར་བགྱི། རྒྱལ་བ་ཀུན་གྱི་སྲས་ཀྱི་ཐུ་བོ། གང་གི་མིང་ནི་ཀུན་ཏུ་བཟང་ཞེས་བྱ། མཁས་པ་དེ་དང་མཚུངས་པར་བྱེད་པའི། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། ལུས་དང་ངག་དང་ཡིད་ཀྱང་རྣམ་དག། སྤྱོད་པ་རྣམ་དག་ཞིང་རྣམས་ཡོངས་དག་པ། བསྔོ་བ་བཟང་པོ་མཁས་པར་བྱེད་པ། དེ་འདྲ་བདག་ཀྱང་དེ་དང་མཚུངས་པར་ཤོག། ཀུན་ནས་དགེ་བ་བཟང་པོ་སྤྱོད་པའི། འཇམ་དཔལ་གྱིས་ནི་སྨོན་ལམ་སྤྱོད་པར་བགྱི། མ་འོངས་བསྐལ་པ་ཀུན་ཏུ་མི་སྐྱོ། དེ་ཡི་བྱ་བ་མ་ལུས་རྫོགས་པར་བགྱི། སྤྱོད་པ་དག་ནི་ཚད་ཡོད་མ་གྱུར། ཡོན་ཏན་རྣམས་ཀྱང་ཚད་སུ་མེད་པར་ཤོག། སྤྱོད་པ་ཚད་མེད་ཕ་རོལ་གནས་ནས་ཀྱང་། དེ་དག་སྤྱོད་པ་ཐམས་ཅད་འཚལ་བར་བགྱི། བདག་གིས་རྟག་ཏུ་སྤྱོད་པ་ཇི་ཙམ། སེམས་ཅན་མ་ལུས་མཐའ་ཡས་འདི་ཡི་སྟེ། ཇི་ཙམ་ལས་དང་ཉོན་མོངས་མཐར་གྱུར་པ། བདག་གིས་སྨོན་ལམ་མཐའ་ཡས་དེ་ཙམ་མོ། གང་ཡང་ཕྱོགས་བཅུའི་ཞིང་རྣམས་མཐའ་ཡས། ཡོ་བྱད་བརྒྱ་སྟེང་རྒྱལ་བ་རྣམས་ལ་འབུལ། ལྷ་དང་མི་ཡི་བདེ་བ་མཆོག་རྣམས། ཞིང་གི་རྡུལ་སྙེད་བསྐལ་པར་འབུལ་བ་བས། གང་གིས་བསྔོ་བའི་རྒྱལ་པོ་དེ་དེར། བྱང་ཆུབ་མཆོག་གི་རྗེས་སུ་རབ་མོས་ཤིང་། ལན་གཅིག་ཙམ་ཡང་དད་པ་བྱེད་པ། བསོད་ནམས་བཟང་པོའི་མཆོག་ཏུ་འདི་འགྱུར་རོ། གང་གིས་བཟང་སྤྱོད་སྨོན་ལམ་འདི་དག། དེ་ནི་ངན་སོང་ཐམས་ཅད་སྤོང་བར་འགྱུར། དེ་ནི་གྲོགས་པོ་ངན་པ་སྤོང་བར། སྣང་བ་མཐའ་ཡས་དེ་ཡང་མྱུར་མྱུར་དུ། དེ་དག་རིག་པ་རང་ཉིད་བདེ་བ། རྒྱུ་མཚན་དེ་ཡང་དེ་དག་ལས་འཕགས་པ། ཀུན་ཏུ་བཟང་པོ་དེ་ཡང་ཅི་འདྲ། དེ་དག་རིག་པ་མི་རྟོག་དེ་བཞིན་འགྱུར། ཚངས་པའི་དབང་པོ་དག་གིས་བསྡུས་པ། གང་གིས་མི་ཤེས་དབང་གིས་སྤྱད་པ་དག། དེ་ཡི་བཟང་པོ་སྤྱོད་པ་དེ་ཕྱིར། མྱུར་དུ་མ་ལུས་ཡོངས་སུ་བྱང་བར་ཤོག། ཡེ་ཤེས་དང་ནི་གཟུགས་དང་མཚན་རྣམས། རིགས་དང་ཁ་དོག་རྣམས་དང་ལྡན་པར་འགྱུར། དེ་དག་མུ་སྟེགས་མང་པོ་དེ་ཉིད། འཇིག་རྟེན་གསུམ་པོ་ཀུན་ན་སྤྱོད་པར་འགྱུར། བྱང་ཆུབ་ཤིང་དབང་དྲུང་དུ་དེ་ནི། སོང་ནས་སེམས་ཅན་ཕན་ཕྱིར་ཕན་དུ་སྟེ། བྱང་ཆུབ་སེམས་ཀྱི་འཁོར་ལོ་རབ་ཏུ། བདུད་རྣམས་སྡེ་དང་བཅས་པ་ཐམས་ཅད་དུ། གང་ཡང་བཟང་པོ་སྤྱོད་པའི་སྨོན་ལམ། བྱ་བ་དག་ནི་འདོད་དང་ལོག་ན་ཡང་། དེ་ཡི་རྣམ་དཀར་སྨིན་པ་བསམ་གྱིས། བྱང་ཆུབ་མཆོག་ལ་སོ་གཉིས་མ་བྱེད་ཅིང་། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་གི་དགེ་བའི་རྩ་བ་འདི་ཀུན། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། བདག་ནི་འཆི་བའི་དུས་བྱེད་གྱུར་པ། འཇིགས་པ་ཐམས་ཅད་དང་ནི་ཆེས་བཟང་སྟེ། མངོན་སུམ་སྣང་བ་མཐའ་ཡས་དེ། སྐྱེ་བ་གཅིག་ཅིང་ཞི་བདེ་རབ་ཏུ་འགྲོ། དེ་སོགས་ནས་ནི་སྨོན་ལམ་འདི་དག། ཐམས་ཅད་མ་ལུས་མངོན་དུ་འགྱུར་བར་ཤོག། དེ་དག་མ་ལུས་བདག་གིས་ཡོངས་སུ། འཇིག་རྟེན་ཇི་སྲིད་སེམས་ཅན་ཕན་པར་བགྱི། རྒྱལ་བའི་དཀྱིལ་འཁོར་བཟང་ཞིང་དགའ་བ། ལྟད་མོ་དམ་པ་ཤིན་ཏུ་བརྩེ་ལས་སྐྱེས། སྣང་བ་མཐའ་ཡས་རྒྱལ་བས་མངོན་སུམ་དུ། རྒྱུ་དེ་བ་ཡང་བདག་གིས་དེ་མཐོང་ཤོག། དེ་ནས་བདག་གི་ལུས་ནི་རབ་ཏུ། སྤྱོད་པ་མང་པོ་བྱེ་བ་ཕྲག་བརྒྱ་ཡིས། བློ་ཡི་སྟོབས་ཀྱིས་ཕྱོགས་བཅུ་རྣམས་སུ། སེམས་ཅན་རྣམས་ལ་ཕན་པ་མང་པོ་བགྱི། བཟང་པོ་སྤྱོད་པའི་སྨོན་ལམ་དག་པ་ཡིས། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། དེ་ལས་འགྲོ་བའི་སྨོན་ལམ་དགེ་བ། སྐད་ཅིག་གཅིག་གིས་ཐམས་ཅད་འབྱོར་པར་ཤོག། བཟང་པོ་སྤྱོད་པའི་སྨོན་ལམ་མངོན་པར་ཡིས། བསོད་ནམས་རྣམ་པ་སྣ་ཡིས་གང་ཐོབ་དེས། འགྲོ་བ་སྡུག་བསྔལ་ཞི་བར་ཤོག། འོད་དཔག་མེད་པའི་གནས་རབ་ཐོབ་པར་ཤོག། སྨོན་ལམ་རྒྱལ་པོ་འདི་དག་མཆོག་གི། མཐའ་ཡས་འགྲོ་བ་ཀུན་ལ་ཕན་བྱེད་ཅིང་། ཀུན་ཏུ་བཟང་པོ་སྤྱོད་པའི་ཞིང་། ཐོབ་པར་ཤོག། ཡང་རང་འཇགས་བཟང་སྤྱོད་ཡིན་ད། ཤོག་གྲངས་217་རང་འཇགས། འཕགས་པ་འཇམ་དཔལ་ཞལ་དུ་བཞུགས་པ་ལ་ཕྱག་འཚལ་ལོ། ཇི་སྙེད་སུ་དག་ཕྱོགས་བཅུའི་འཇིག་རྟེན་ན། དུས་གསུམ་གཤེགས་པ་མི་ཡི་སེང་གེ་ཀུན། བདག་གིས་མ་ལུས་དེ་དག་ཐམས་ཅད་ལ། ལུས་དང་ངག་ཡིད་དང་བས་ཕྱག་བགྱིའོ། བཟང་པོ་སྤྱོད་པའི་སྨོན་ལམ་མཐའ་དག་གིས། རྒྱལ་བ་ཐམས་ཅད་ཡེ་ཤེས་མངོན་སུམ་དུ། ཞི་བདེ་དེ་ཉིད་ལུས་ལ་སྟོན་པ་ཡི། རྒྱལ་བ་ཀུན་ལ་རབ་ཏུ་ཕྱག་འཚལ་ལོ། དུས་གཅིག་དེ་དག་དུས་གཅིག་སངས་རྒྱས་དང་། སངས་རྒྱས་སྲས་བཅས་དབུས་ན་བཞུགས་པ་དང་། དེ་དག་ཆོས་ཀྱི་དབྱིངས་རྣམས་མ་ལུས་པ། ཐམས་ཅད་རྒྱལ་བ་དག་གིས་གང་བ་མེད། དེ་དག་བསྔགས་པ་མི་ཟད་རྒྱ་མཚོ་དང་། དབྱངས་ཅན་ཡན་ལག་རྒྱ་མཚོའི་སྒྲ་ཀུན་གྱིས། རྒྱལ་བ་ཀུན་གྱི་ཡོན་ཏན་རབ་བརྗོད་ཅིང་། བདེ་བར་གཤེགས་པ་ཐམས་ཅད་བདག་གིས་བསྟོད། མེ་ཏོག་དམ་པ་ཕྲེང་བ་དམ་པ་དང་། སིལ་སྙན་རྣམས་དང་མཆོད་པ་ཐུགས་མཆོག་དང་། མར་མེ་མཆོག་དང་བདུག་སྤོས་དམ་པ་ཡིས། རྒྱལ་བ་དེ་དག་ལ་ནི་མཆོད་པར་བགྱི། ན་བཟའ་དམ་པ་རྣམས་དང་དྲི་མཆོག་དང་། ཕྱེ་མ་ཕུར་མ་རི་རབ་མཉམ་པ་དང་། བཀོད་པ་ཆེན་པོ་འཕགས་པའི་ཆོས་ཀུན་གྱིས། རྒྱལ་བ་དེ་དག་ལ་ནི་མཆོད་པར་བགྱི། མཆོད་པ་གང་དག་བླ་མེད་རྒྱ་ཆེ་བ། དེ་དག་རྒྱལ་བ་ཐམས་ཅད་ལ་ཡང་འབུལ། བཟང་པོ་སྤྱོད་པ་རྒྱལ་བ་ཀུན་ལ་ཕྱག་འཚལ་མཆོད་པར་བགྱི། འདོད་ཆགས་ཞེ་སྡང་གཏི་མུག་དབང་གྱུར་ནས། ལུས་དང་ངག་དང་དེ་བཞིན་ཡིད་ཀྱིས་ཀྱང་། སྡིག་པ་བདག་གིས་བགྱིས་པ་ཅི་མཆིས་པ། དེ་དག་ཐམས་ཅད་བདག་གིས་སོ་སོར་བཤགས། ཕྱོགས་བཅུའི་རྒྱལ་བ་ཀུན་དང་སངས་རྒྱས་སྲས། རབ་འབྱམས་རྣམས་དང་སློབ་དང་མི་སློབ་དང་། འགྲོ་བ་ཀུན་གྱི་བསོད་ནམས་གང་ལ། དེ་དག་ཀུན་གྱི་རྗེས་སུ་བདག་ཡི་རང་། གང་རྣམས་ཕྱོགས་བཅུའི་འཇིག་རྟེན་འདི་མ། བྱང་ཆུབ་རིམ་པ་བསམ་གྱིས་མ་ཁྱབ་ཉིད། མགོན་པོ་དེ་དག་བདག་གིས་ཐམས་ཅད་ལ། འཁོར་ལོ་བླ་ན་མེད་པ་བསྐོར་བར་བསྐུལ། མྱ་ངན་འདའ་འདོད་གང་ཞིག་དེ་དག། འགྲོ་བ་ཀུན་ལ་ཕན་ཕྱིར་བདེ་བའི་ཕྱིར། བསྐལ་པ་ཞིང་གི་རྒྱ་ཆེན་ཡོངས་སུ་དག་གྱུར་ཅིང་། བྱང་ཆུབ་ཆེན་པོ་སྒྲུབ་ཕྱིར་སྐྱབས། སངས་རྒྱས་སྲས་ཀྱིས་རབ་ཏུ་གང་བར་ཤོག། ཕྱོགས་བཅུའི་སེམས་ཅན་གང་དག་ཇི་སྙེད་པ། དེ་དག་རྟག་ཏུ་ནད་མེད་བདེ་གྱུར་ཅིང་། འགྲོ་བ་ཀུན་གྱི་ཆོས་ཀྱི་དོན་རྣམས་ནི། ཐོབ་པར་གྱུར་ཅིང་རེ་བ་འགྲུབ་པར་ཤོག། བྱང་ཆུབ་སྤྱོད་པ་དག་ནི་བདག་སྤྱོད་ཅིང་། འགྲོ་བ་ཀུན་ཏུ་བདེ་བ་ཅན་གྱུར་ཅིང་། ཚེ་རབས་ཀུན་ཏུ་སྤྱོད་པ་བགྱི་བ་རྣམས། རྟག་ཏུ་བདག་ནི་རབ་ཏུ་འབྱུང་བར་ཤོག། རྒྱལ་བ་ཀུན་གྱི་རྗེས་སུ་བློ་སྤྱོད་དེ། བཟང་པོ་སྤྱོད་པ་ཡོངས་སུ་རྫོགས་གྱུར་ཅིང་། ཚུལ་ཁྲིམས་སྤྱོད་པ་དྲི་མེད་ཡང་དག་པ། རྟག་ཏུ་མ་ཉམས་ཅི་མེད་སྤྱོད་པར་ཤོག། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པ། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། བདེ་གཤེགས་ཕ་རོལ་ཕྱིན་ལ་རབ་བརྩོན། བྱང་ཆུབ་སེམས་ནི་ནམ་ཡང་བྱེད་པར་འགྱུར། སྡིག་པ་གང་རྣམས་སྡིག་པ་སྤྱོད་པ་དག། དེ་དག་མ་ལུས་ཡོངས་སུ་བྱང་བར་ཤོག། བགེགས་དང་ཉོན་མོངས་བདུད་ཀྱི་རིགས་རྣམས། སྒྲོལ་ཕྱིར་འཇིག་རྟེན་འགྲོ་བ་རྣམས་སུ་ཡང་། ཇི་ལྟར་པདྨ་ཆེན་པོའི་ཆར་པ་བཞིན། ཉི་ཟླ་ནམ་མཁའ་ཐོགས་པ་མེད་དག་ཅིང་། ཞིང་གི་ཆོས་དང་ཕྱོགས་རྣམས་ཇི་ཙམ་པ། ངན་སོང་སྡུག་བསྔལ་རབ་ཏུ་ཞི་བར་བྱེད། བདེ་བ་དག་ལ་འགྲོ་བ་ཀུན་འགོད། འགྲོ་བ་ཐམས་ཅད་ལ་ནི་ཕན་པར་བྱེད། བྱང་ཆུབ་སྤྱོད་པ་ཡོངས་སུ་རྫོགས་བྱེད། སེམས་ཅན་དག་ནི་སྤྱོད་དང་ཐུབ་པར་འགྱུར། བཟང་པོ་སྤྱོད་པ་དག་ནི་རབ་སྟོན་ཅིང་། མ་འོངས་བསྐལ་པ་ཀུན་ཏུ་སྤྱོད་གྱུར་ཅིང་། བདག་གིས་ཇི་ལྟར་བརྩོན་པ་གང་བྱས་པ། དེ་དག་དག་ནི་རྟག་ཏུ་འགྲུབ་པར་ཤོག། ལུས་དང་ངག་ནི་དག་ནི་སུན་འབྱིན། སྤྱོད་པ་དག་དང་སྨོན་ལམ་གཅིག་ཏུ་བྱེད། བདག་ལ་ཕན་པ་འདོད་པའི་གྲོགས་པོ་དག། བཟང་པོ་སྤྱོད་པ་རབ་ཏུ་སྟོན་བྱེད་པ། དེ་དག་དང་ཡང་རྟག་ཏུ་འཕྲད་པར་ཤོག། དེ་དག་བདག་གིས་ནམ་ཡང་ཡིད་མི་གཡོ། སངས་རྒྱས་སྲས་ཀྱིས་བསྐོར་བའི་མགོན་པོ་དག། མངོན་སུམ་རྟག་ཏུ་བདག་གིས་ཀྱང་མཐོང་། མ་འོངས་བསྐལ་པ་ཀུན་ཏུ་མི་སྐྱོ་བར། དེ་དག་ལ་ཡང་སྤྱོད་པ་རྒྱ་ཆེར་བགྱིད། རྒྱལ་བ་རྣམས་ཀྱིས་དམ་པའི་ཆོས་སྟོན་ཅིང་། བྱང་ཆུབ་སྤྱོད་པ་ཀུན་ཏུ་སྣང་བར་བྱེད། བཟང་པོ་སྤྱོད་པ་རྣམ་པར་སྤྱོད་པ་ཡང་། མ་འོངས་བསྐལ་པ་ཀུན་ཏུ་སྤྱད་པར་བགྱི། སེམས་དཔའ་ཐམས་ཅད་དུ་ཡང་འཁོར་བ་ན། བསོད་ནམས་ཡེ་ཤེས་དག་ནི་མི་ཟད་ཉིད། ཐབས་དང་ཤེས་རབ་ཏིང་འཛིན་རྣམ་དག་དང་། ཡོན་ཏན་ཀུན་གྱི་མི་ཟད་མཛོད་གྱུར་ཅིང་། དུས་གཅིག་དེ་ན་དུས་གཉིས་ཞིང་རྣམས། ཞི་བདེ་བསམ་གྱིས་མི་ཁྱབ་སངས་རྒྱས་རྣམས། སངས་རྒྱས་སྲས་ཀྱི་དབུས་ན་བཞུགས་པ་དང་། ཀུན་གྱི་ལྟ་བ་གཅིག། དེ་དག་མ་ལུས་ཐམས་ཅད་ཕྱག་འཚལ། ཁམས་གསུམ་ཆོས་ལ་དུས་གསུམ་མཚན་ཉིད་ཅན། སངས་རྒྱས་རྒྱ་མཚོ་ཞིང་རྣམས་རྒྱ་མཚོ། བསྐལ་པ་རྒྱ་མཚོ་ཆོས་ཀྱིས་རབ་ཏུ་ཕྱུག། གསུང་གི་ཡན་ལག་རྒྱ་མཚོའི་སྒྲ་ཀུན། རྒྱལ་བ་ཀུན་གྱི་ཡན་ལག་མཐའ་དག་པ། འགྲོ་བ་ཀུན་གྱི་བསམ་པ་ཇི་བཞིན། སངས་རྒྱས་གསུང་ལ་རྟག་ཏུ་འཇུག་པར་བགྱི། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད། འཁོར་ལོའི་ཚུལ་ལ་རབ་ཏུ་བསྐོར་བ་ཡིས། བློ་ཡི་འདུ་བྱེད་ཐམས་ཅད་རབ་ཏུ་འཇུག། མ་འོངས་བསྐལ་པ་ཐམས་ཅད་འཇུག་པ་ཡང་། སྐད་ཅིག་གཅིག་གིས་བདག་ཀྱང་འཇུག་པར་བགྱི། གང་ཡང་བསྐལ་པ་དུས་གསུམ་མཚན་ལྡན་དང་། སྐད་ཅིག་ཆ་ཤས་གཅིག་ནི་འཇུག་པར་བགྱི། དུས་གསུམ་གཤེགས་པ་མི་ཡི་སེང་གེ་དང་། རྟག་ཏུ་དེ་དག་གི་ནི་སྤྱོད་ཡུལ་ལ། སྒྱུ་མ་སྤྱོད་པའི་རྣམ་ཐར་དུ་སྤྱོད་འཇུག། གང་ཡང་དུས་གསུམ་བདག་ཉིད་ཇི་སྐད་པ། དེ་དག་དུས་གཅིག་དོན་དུ་མངོན་པར། དེ་དག་མ་ལུས་ཕྱོགས་རྣམས་ཐམས་ཅད་དུ། རྒྱལ་བ་དག་གི་ཞིང་རྣམས་ཀུན་ལ། གང་ཡང་མ་བཞུགས་སྲིད་དེ། དེ་དག་རིམ་པ་ཐམས་ཅད་འཁོར་ལོས་བསྐོར། མྱ་ངན་འདས་པ་རབ་ཏུ་ཞི་མཛད་དེ། མགོན་པོ་གང་ཁྱོད་དྲུང་དུ་བདག། ཀུན་ཏུ་གནས་པའི་བརྩོན་འགྲུས་སྟོབས་རྣམས་དང་། ཀུན་ནས་འཁོར་བའི་སྲིད་པའི་སྟོབས་རྣམས། ཀུན་ཏུ་ཡོན་ཏན་སྤྱོད་པའི་སྟོབས་རྣམས་དང་། ཀུན་ཏུ་ཁྱབ་པ་ཆེན་པོ་དག་གི་སྟོབས། ཀུན་ནས་དགེ་བའི་བསོད་ནམས་སྟོབས་རྣམས་དང་། ཆགས་པ་མེད་པར་སྤྱོད་པའི་ཡེ་ཤེས་སྟོབས། ཤེས་རབ་སྟོབས་དང་ཏིང་འཛིན་སྟོབས་དག་གིས། བྱང་ཆུབ་དོན་རྣམས་ཡང་དག་སྒྲུབ་པར། ལས་ཀྱི་དོན་རྣམས་ཡོངས་སུ་དག་བྱེད་ཅིང་། ཉོན་མོངས་དོན་རྣམས་ཀུན་ཏུ་འཇོམས་པར། བདུད་ཀྱི་དོན་རྣམས་སྟོབས་མེད་རབ་བྱེད་ཅིང་། བཟང་པོ་སྤྱོད་པའི་སྟོབས་ནི་རྫོགས་པར་བགྱི། ཞིང་རྣམས་རྒྱ་མཚོ་རྣམ་པར་དག་བྱེད་ཅིང་། སེམས་ཅན་རྒྱ་མཚོ་དག་ནི་རྣམ་པར་སྒྲོལ། ཆོས་རྣམས་རྒྱ་མཚོ་རབ་ཏུ་སྤོང་བྱེད་ཅིང་། ཡེ་ཤེས་རྒྱ་མཚོ་རབ་ཏུ་རྫོགས་པར་བགྱི། སྤྱོད་པ་རྒྱ་མཚོ་རྣམ་པར་དག་བྱེད་ཅིང་། སྨོན་ལམ་རྒྱ་མཚོ་རབ་ཏུ་རྫོགས་པར་བགྱི། སངས་རྒྱས་རྒྱ་མཚོ་རབ་ཏུ་མཆོད་བགྱིད། བསྐལ་པ་རྒྱ་མཚོ་མི་སྐྱོ་སྤྱོད་པར་བགྱི། གང་ཡང་དུས་གསུམ་གཤེགས་པའི་རྒྱལ་བ། བྱང་ཆུབ་སྤྱོད་པའི་སྨོན་ལམ་བྱེ་བྲག་རྣམས། བཟང་པོ་སྤྱོད་པའི་བྱང་ཆུབ་སེམས་ཀྱི། དེ་ཀུན་མ་ལུས་བདག་གིས་རྫོགས་པར་བགྱི། རྒྱལ་བ་ཀུན་གྱི་སྲས་ཀྱི་ཐུ་བོ། གང་གིས་མི་གནས་ཀུན་ཏུ་བཟང་བྱེད་ཀྱང་། མཁས་པ་དེ་དག་མཚུངས་པར་བྱེད་པའི། དགེ་བ་འདི་དག་ཐམས་ཅད། ལུས་དང་ངག་དང་ཡིད་ཀྱང་རྣམ་དག་བྱེད། སྤྱོད་པ་རྣམ་དག་ཞིང་རྣམས་ཡང་དག་པ། སྨོན་པ་བཟང་པོ་མཁས་པ་ཅི་འདྲ་བ། དེ་འདྲ་དེ་དག་དེ་དང་མཚུངས་པར་ཤོག། ཀུན་ནས་དགེ་བ་བཟང་པོ་སྤྱད་པའི་ཕྱིར། བྱམས་པའི་ཕྱིར་ནི་སྨོན་ལམ་སྤྱད་པར་བགྱི། མ་འོངས་བསྐལ་པ་ཀུན་ཏུ་མི་སྐྱོ་བར། དེ་ཡི་བྱ་བ་མ་ལུས་རྫོགས་པར་བགྱི། སྤྱོད་པ་དག་ནི་ཚེ་ཡང་མ་བརྗོད་ཅིང་། ཡོན་ཏན་རྣམས་ཀྱང་ཚེ་སྲོག་མེད་པར་ཤོག། སྤྱོད་པ་ཚད་མེད་པ་ལ་གནས་ནས་ཀྱང་། དེ་དག་འཁྲུལ་པ་ཐམས་ཅད་བསལ་བར་བགྱི། བདག་གིས་རྟག་ཏུ་སྤྱོད་པ་ཅི་རྫོགས་པ། སེམས་ཅན་མ་ལུས་མཐའ་ཡང་དེ་བཞིན། ཇི་ལྟར་ལས་དང་ཉོན་མོངས་མཐའ་གཅོད་པ། བདག་གི་སྨོན་ལམ་མཐའ་ཡང་དེ་ཙམ། གང་ཡང་ཕྱོགས་བཅུའི་ཞིང་རྣམས་མཐའ་ཡས་པ། ལུས་ཅན་རྒྱ་ཆེན་རྒྱལ་བ་རྣམས་ལ། ལྷ་དང་མི་ཡི་བདེ་བ་མཆོག་རྣམས་ཀྱང་། གཞན་གྱི་དོན་ཕྱིར་བསྐལ་པར་འཕོ་བར། གང་ཡིན་ལྔ་པའི་རྒྱལ་པོ་འདི་བསྟེན་ནས། བྱང་ཆུབ་མཆོག་གི་རྗེས་སུ་རབ་གནས་ཤིང་། ལན་གཅིག་མཐའ་ཡང་བདེ་བར་སྤྱད་པ་ནི། བསོད་ནམས་དམ་པའི་མཆོག་ཏུ་འདི་འགྱུར། གང་གིས་བཟང་སྤྱོད་སྨོན་ལམ་འདི་བཏབ་པས། དེ་ནི་ངན་སོང་ཐམས་ཅད་སྤང་བར། དེ་ནི་གྲོགས་པོ་ངན་པ་སྤངས་པ་ཡིས། སྣང་བ་མཐའ་ཡས་དེ་ཡང་དེར་འགྱུར། དེ་དག་ཉེས་པ་རང་ཉིད་བདེ་བར་འཚོ། མི་ཚེ་དེ་ཡང་དེ་དག་ལེན་པ། ཀུན་ཏུ་བཟང་པོ་དེ་ཡང་ཅི་འདྲ་བ། དེ་དག་རིང་པོར་མི་ཐོགས་དེ་བཞིན། མཚམས་མེད་ལྔ་པོ་དག་གིས་བསྡུས་པ་ན། གང་གིས་མི་ཤེས་དེ་མ་ཟགས་མ་ཟགས། དེ་བཟང་པོ་སྤྱད་པ་དེ་བཞིན་ན། ཉོན་ཐོས་པ་ནི་ཡོངས་སུ་བྱང་བ། ཡེ་ཤེས་དང་ནི་གཟུགས་དང་ཚོར་རྣམས་དང་། རེག་དང་ཁ་དོག་རྣམས་དང་ལྡན་པ། འདོད་དང་མི་འདོད་མང་པོ་གཏི་མུག་དང་། འཇིག་རྟེན་གསུམ་པོ་ཁོ་ནར་མཆོད་པ། བྱང་ཆུབ་སྤྱོད་པ་དྲུག་ལྡན་དེ་ཉིད་འགྲུབ། གསུམ་ནི་སེམས་ཅན་ཕལ་ཆེར་དོན་དུ། བྱང་ཆུབ་སེམས་ཀྱི་འཁོར་ལོ་རབ་ཏུ་བསྐོར། ཐོས་ན་དེ་དག་བྱིས་པ་ཐམས་ཅད། གང་ཡང་བཟང་པོ་སྤྱོད་པའི་སྨོན་ལམ་འདི། བྱ་བ་དང་ནི་དོན་དང་བློ་ལ། དེ་ཡི་རྣམ་པར་སྨིན་པ་སངས་རྒྱས་ཀྱི། བྱང་ཆུབ་མཆོག་ལ་སོམ་ཉི་མ་མཆིས། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ། བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། བདག་ནི་འཆི་བའི་དུས་ཀྱིས་བྱིས་པ་ན། འཇིགས་པ་ཐམས་ཅད་དང་ནི་ཇི་ལྟར། མངོན་སུམ་སྣང་བ་མཐའ་ཡས་དེ་མཐོང་ནས། བདེ་བ་ཅན་གྱི་ཞིང་དེར་རབ་ཏུ། དུས་གསུམ་གནས་ནས་སྨོན་ལམ་འདི་དག་ཀྱང་། ཐམས་ཅད་མ་ལུས་མངོན་དུ་འགྱུར་བར་ཤོག། དེ་དག་མ་ལུས་བདག་གིས་ཡོངས་སུ་གང་། ཇི་སྲིད་ཇི་སྲིད་སེམས་ཅན་ཕན་པར། རྒྱལ་བའི་དཀྱིལ་འཁོར་ས་གཞི་གང་བ་སྟེ། པདྨ་དམ་པ་ཤིན་ཏུ་མཛེས་ཡིད། སྣང་བ་མཐའ་ཡས་རྒྱལ་བས་མངོན་སུམ་དུ། ལུང་བསྟན་པ་ཡང་བདག་གིས་དེ་ལྟར། དེ་ནས་བདག་གིས་ལུང་བསྟན་རབ་ཏུ་གནས། སྤྲུལ་པ་མང་པོ་བྱེ་བ་ཕྲག་བརྒྱ་ཡིས། བློ་ཡི་སྟོབས་ཀྱིས་ཕྱོགས་བཅུ་རྣམས་སུ་ཡང་། སེམས་ཅན་རྣམས་ལ་ཕན་པ་མང་པོ། བཟང་པོ་སྤྱོད་པའི་སྨོན་ལམ་བཏབ་པ་ཡི། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། དེ་ནི་འགྲོ་བའི་སྨོན་ལམ་དགེ་བ་རྣམས། སྐད་ཅིག་གཅིག་གིས་ཐམས་ཅད་འཇོམས་པར་ཤོག། བཟང་པོ་སྤྱོད་པའི་སྨོན་ལམ་མངོན་པ་ཡི། བསོད་ནམས་དམ་པ་མཐའ་ཡས་གང་དུ། སྐུ་ཡི་སྡུག་བསྔལ་ཞི་བར་བགྱིད་པ་ན། འོད་དཔག་མེད་པས་ནི་རབ་ཐོབ་པར་ཤོག། སྨོན་ལམ་རྒྱལ་པོ་འདི་དག་མཆོག་གི་ཚོགས། མཐའ་ཡས་འགྲོ་བ་ཀུན་ལ་ཕན་ཕྱིར། ཀུན་ཏུ་བཟང་པོ་དགྱེས་པའི་ཞིང་དུ། གནས་སུ་བྱོན་ལ་མ་ལུས་སྟོང་པར་ཤོག། བྱམས་པའི་སྐུ་གཟུགས་ཕུལ་མཆོད་བྱེད་པ་ལ། ཐུགས་རྗེས་སྒྲིབ་པ་ཞི་བྱེད་ལ། རྗེ་བཙུན་བྱམས་པ་མགོན་པོའི་ཞབས་དྲུང་དུ། ཐེག་མཆོག་ཆོས་ཀྱི་འཁོར་ལོ་ཆེན་པོ། སྣང་བཞེར་རྡོ་རྗེ་གདན་གྱི་རི་བོ་སྤོས། བྱམས་མགོན་ཉིན་བྱེད་དབང་པོ་ཤར། བདག་གི་བློ་གྲོས་པདྨོ་ཁ་ཕྱེ་ནས། སྐལ་བཟང་བུང་བའི་ཚོགས་རྣམས་རྩེ། དེ་ཚེ་རྒྱལ་བ་བྱམས་པ་རབ་ཏུ་དགྱེས། ཕྱག་གཡས་བདག་གི་མགོ་ལ་སྦྱར། བླ་མེད་བྱང་ཆུབ་མཆོག་ཏུ་ལུང་བསྟན་ནས། འགྲོ་ཀུན་དོན་དུ་སངས་རྒྱས་ཀྱི། བྱང་ཆུབ་སྒྲུབ་པའི་ཚེ་རབས་ཀུན་ཏུ་ཡང་། དུས་གསུམ་རྒྱལ་བ་སྲས་བཅས་ཐམས་ཅད། རླབས་ཆེན་སྤྱོད་པ་ཇི་སྙེད་མཆིས་པ་ཀུན། གཅིག་ཏུ་བསྡུས་ནས་ཚུལ་བཞིན་སྟོན་པ། ལེགས་བཤད་རོལ་མོ་དྲ་བའི་ཀློང་གི་མགོན། རྣམ་དཔྱོད་གསེར་གྱི་ཡུ་བ་ལ། ལོག་སོ་རྣམ་པའི་ཏོག་གིས་རབ་མཛེས་པའི། བསྟན་པའི་རྒྱལ་མཚན་ཕྱོགས་བཅུར་བཙུགས། ཕན་བདེའི་འབྱུང་གནས་བསྟན་པ་དར་རྒྱས་ཀྱི། བསྟན་འཛིན་སྐྱེས་བུ་ཐམས་ཅད་སྐུ། ལེགས་བཤད་གོ་ལ་བདེ་སྐྱིད་འབྱུང་བའི་གནས། སངས་རྒྱས་བསྟན་པ་རྟག་ཏུ་རྒྱས། རྟག་ཏུ་བྱམས་པ་སྣ་ཚོགས་མགོན་པོའི་མདུན། དུས་མཐའི་བྱམས་པའི་དཔུང་གིས་བཅོམ། འགྲོ་ཀུན་བྱམས་པའི་སྟོབས་ཀྱིས་སྐྱོང་། རྒྱལ་བ་བྱམས་པ་མགོན་པོའི་བཀྲ་ཤིས་ཤོག། དེ་ལྟར་བགྱིས་པའི་བསོད་ནམས་དཔག། དམྱལ་བ་ཡི་དྭགས་དུད་འགྲོ་ལྷ་མ་ཡིན། མྱ་ངན་ལས་པ་རྟག་ཏུ་སྤང་། རྒྱལ་བ་བྱམས་པ་ཞབས་དྲུང་དུ་སྐྱེ་བར་ཤོག། དེ་ལྟར་གསོལ་བ་བཏབ་པས་བླ་མ་མཆོག། བྱིན་གྱིས་བརླབས་ཀྱིས་ཅི་བྱེད་སྤྱི་བོར། སླར་ཡང་སྙིང་གི་པདྨའི་ཟེའུ་འབྲུ་ལ། ཞལ་ཟས་འོད་ཆགས་བརྟན་པར་བཞུགས་སོ། འདི་ལྟར་བགྱིས་པའི་རྣམ་དཀར་དགེ་བ་ཡང་། དུས་གསུམ་བདེ་གཤེགས་སེམས་ཅན་ཐམས་ཅད། མཛད་པ་སྨོན་ལམ་མ་ལུས་འགྲུབ་པ། བློ་གཏོང་དམ་ཆོས་འཛིན་པའི་རྒྱུ་རུ་བསྔོ། དེའི་མཐུ་ལས་ཚེ་རབས་ཀུན་ཏུ། ཐེག་མཆོག་འཁོར་ལོ་ཅན་དང་མི་འབྲལ་ཞིང་། ངེས་འབྱུང་བྱང་སེམས་ཡང་དག་ཐོབ་པར་ཤོག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། ཕྱག་སྟོང་འཁོར་ལོས་སྒྱུར་བའི་རྒྱལ་པོ་དང་། སྤྱན་སྟོང་བསྐལ་པ་བཟང་པོའི་སངས་རྒྱས་དང་། གང་ལ་གང་འདུལ་དེ་ལ་དེ་སྟོན་པ། བཙུན་པ་སྤྱན་རས་གཟིགས་ལ་ཕྱག་འཚལ་ལོ། ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། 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 རྣམ་པ་ཚོ་མ་ཎི་བགྲངས་ནས་བཞུགས་རོགས་བྱ། ང་ཚོ་ཡ། ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། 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 ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། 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 ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། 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 ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། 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 ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། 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 ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། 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 ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། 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 ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། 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 ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། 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 ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། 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 ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། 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 ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། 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 ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། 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 ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། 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 ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། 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 ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། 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 ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། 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 ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། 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 ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། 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 ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། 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 ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། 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 ཨོཾ་མ་ཎི་པདྨེ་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 ཨོཾ་མ་ཎི་པདྨེ། ཨོཾ་མ་ཎི་པདྨེ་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 ཨོཾ་མ་ཎི། ཨོཾ་མ་ཎི་པདྨེ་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 ཨོཾ་མ་ཎི། ཨོཾ་མ་ཎི་པདྨེ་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 ཨོཾ་མ་ཎི་པདྨེ། ཨོཾ་མ་ཎི་པདྨེ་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 ཨོཾ་མ་ཎི། ཨོཾ་མ་ཎི་པདྨེ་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 ཨོཾ་མ་ཎི། ཨོཾ་མ་ཎི་པདྨེ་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 ཨོཾ་མ་ཎི་པདྨེ། ཨོཾ་མ་ཎི་པདྨེ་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 ཨོཾ་མ་ཎི། ཨོཾ་མ་ཎི་པདྨེ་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 ཨོཾ་མ་ཎི། ཨོཾ་མ་ཎི་པདྨེ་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 ཨོཾ་མ་ཎི་པདྨེ། ཨོཾ་མ་ཎི་པདྨེ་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 ཨོཾ་མ་ཎི། ཨོཾ་མ་ཎི་པདྨེ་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 ཨོཾ་མ་ཎི། ཨོཾ་མ་ཎི་པདྨེ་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 ཨོཾ་མ་ཎི་པདྨེ། ཨོཾ་མ་ཎི་པདྨེ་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 ཨོཾ་མ་ཎི། ཨོཾ་མ་ཎི་པདྨེ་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 ཨོཾ་མ་ཎི། ཨོཾ་མ་ཎི་པདྨེ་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 ཨོཾ་མ་ཎི་པདྨེ། ཨོཾ་མ་ཎི་པདྨེ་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 ཨོཾ་མ་ཎི་པདྨེ། དུས་རྟག་ཏུ་བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ། སྟོན་པ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་དཔལ་རྒྱལ་བ་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་རྡོ་རྗེ་སྙིང་པོ་རབ་ཏུ་འཇོམས་པ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་རིན་ཆེན་འོད་འཕྲོ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་ཀླུ་དབང་གི་རྒྱལ་པོ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་དཔའ་བོའི་གདན་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་དཔལ་བྱིན་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་རིན་ཆེན་མེ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་རིན་ཆེན་ཟླ་འོད་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་མཐོང་བ་དོན་ཡོད་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་རིན་ཆེན་ཟླ་བ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་དྲི་མ་མེད་པ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་དཔལ་བྱིན་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་ཚངས་པ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་ཚངས་པའི་སྤྱན་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་ཆུ་ལྷ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་ཆུ་ལྷའི་ལྷ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་དཔལ་བཟང་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་ཚེ་འདས་དཔལ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་གཟི་བརྗིད་མཐའ་ཡས་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་འོད་དཔག་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་མྱ་ངན་མེད་པའི་དཔལ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་སྲེད་མེད་ཀྱི་བུ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་མེ་ཏོག་དཔལ་ལ། དེ་བཞིན་གཤེགས་པ་ཚངས་པའི་འོད་ཟེར་རྣམ་པར་སྤྲོས་པས་མངོན་པར་མཁྱེན་པ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་པདྨའི་འོད་ཟེར་རྣམ་པར་མངོན་པར་མཁྱེན་པ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་ནོར་བུ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་དྲན་པའི་དཔལ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་བསམ་པ་བཞིན་དུ་ཡོངས་གྲགས་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་དབང་པོ་ཏོག་གི་རྒྱལ་མཚན་གྱི་རྒྱལ་པོ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་ཤིན་ཏུ་རྣམ་པར་གནོན་པའི་དཔལ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་གཡུལ་ལས་ཤིན་ཏུ་རྣམ་པར་རྒྱལ་བ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་རྣམ་པར་གནོན་པའི་མཁྱེན་པའི་དཔལ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་ཀུན་ནས་སྣང་བ་མགོན་པོའི་དཔལ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་རིན་ཆེན་པདྨ་རྣམ་པར་གནོན་པ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རིན་པོ་ཆེ་དང་པདྨ་ལ་རབ་ཏུ་བཞུགས་པ་སངས་རྒྱས་རི་དབང་གི་རྒྱལ་པོ་ལ་ཕྱག་འཚལ་ལོ། དེ་དག་ལ་སོགས་པ་ཕྱོགས་བཅུའི་འཇིག་རྟེན་གྱི་ཁམས་ན། དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་གང་ཇི་སྙེད་ཅིག་བཞུགས་ཏེ་སོ་ཞིག་སངས་རྒྱས་བཅོམ་ལྡན་འདས་དེ་དག་ཐམས་ཅད་བདག་ལ་དགོངས་སུ་གསོལ། བདག་གིས་སྐྱེ་བ་འདི་དང་སྐྱེ་བ་ཐ་མའི་ཐ་མ་མ་མཆིས་པ་དང་འཁོར་བ་ན་འཁོར་བའི་སྐྱེ་གནས་ཐམས་ཅད་དུ་སྡིག་པའི་ལས་བྱས་པ་དང་ཆུད་དུ་ཟ་བ་དང་བྱས་པ་ལ་རྗེས་སུ་ཡི་རང་བ། མཆོད་རྟེན་གྱི་དཀོར་རམ་དགེ་འདུན་གྱི་དཀོར་རམ་ཕྱོགས་བཅུའི་དགེ་འདུན་གྱི་དཀོར་འཕྲོག་པ་དང་འཕྲོག་ཏུ་བཅུག་པ་དང་འཕྲོག་པ་ལ་རྗེས་སུ་ཡི་རང་བ། མཚམས་མ་བྱས་པ་ལྔ་ཡི་ལས་བྱས་པ་དང་ཆུད་དུ་ཟ་བ་དང་བྱས་པ་ལ་རྗེས་སུ་ཡི་རང་བ། མི་དགེ་བ་བཅུའི་ལས་ཀྱི་ལམ་ཡང་དག་པར་བསླབ་པ་ལ་འཇུག་པ་དང་རྒྱུན་དུ་རྩ་བ་དང་འཇུག་པ་ལ་རྗེས་སུ་ཡི་རང་བ། ལས་ཀྱི་སྒྲིབ་པ་གང་གིས་བསྒྲིབས་ནས་བདག་སེམས་ཅན་དམྱལ་བར་མཆི་བའམ་དུད་འགྲོ་ཡི་སྐྱེ་གནས་སུ་མཆི་བའམ་ཡི་དྭགས་ཀྱི་ཡུལ་དུ་མཆི་བའམ་ཡི་དྭགས་འཁོར་དུ་མཆི་བའམ་ལྷ་ཀླུར་མཆི་བའམ་ལྷ་ཚེ་རིང་པོ་རྣམས་སུ་མཆི་བའམ་དབང་པོ་མ་ཚང་བར་འགྱུར་བའམ་ལྟ་བ་ལོག་པར་འཛིན་པར་འགྱུར་བའམ་སངས་རྒྱས་འབྱུང་བ་ལ་མཉེས་པར་མི་འགྱུར་བར་འགྱུར་བའི་ལས་ཀྱི་སྒྲིབ་པ་གང་ལགས་པ་དེ་དག་ཐམས་ཅད་སངས་རྒྱས་བཅོམ་ལྡན་འདས་ཡེ་ཤེས་སུ་གྱུར་པ་གཅིག་ཏུ་གྱུར་པ་དཔག་ཏུ་གྱུར་པ་ཚད་མ་མཆིས་པའི་བཟོད་པ་དེ་དག་གི་སྤྱན་སྔར་མཐོལ་ལོ། ཆགས་སོགས་མེད། ཆགས་པ་མེད་པའི་དོན་མི་ཤེས། བྱང་ཆུབ་ཕྱིར་སྟོན་པར་འགྱུར། སངས་རྒྱས་བཅོམ་ལྡན་འདས་དེ་དག་ཐམས་ཅད་བདག་ལ་དགོངས་སུ་གསོལ། བདག་གིས་སྐྱེ་བ་འདི་དང་སྐྱེ་བ་ཐོག་མེད་ཐ་མ་མ་མཆིས་པ་ནས། འཁོར་བ་ན་འཁོར་བའི་སྐྱེ་གནས་གཞན་དག་ཏུ་གྱུར་པ་ཐ་ན་དུད་འགྲོ་བའི་སྐྱེ་གནས་སུ་སྐྱེས་པ་ལ་སྲིད་གང་ཇི་ཙམ་བསགས་པའི་དགེ་བའི་རྩ་བ་གང་ལགས་པ་དང་། བདག་གིས་ཚུལ་ཁྲིམས་བསྲུང་བའི་དགེ་བའི་རྩ་བ་གང་ལགས་པ་དང་། བདག་གིས་ཚངས་པར་སྤྱད་པའི་དགེ་བའི་རྩ་བ་གང་ལགས་པ་དང་། བདག་གིས་སེམས་ཅན་ཡོངས་སུ་སྨིན་པར་བགྱིས་པའི་དགེ་བའི་རྩ་བ་གང་ལགས་པ་དང་། བདག་གིས་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པའི་དགེ་བའི་རྩ་བ་གང་ལགས་པ་དང་། བདག་གིས་བླ་ན་མེད་པའི་ཡེ་ཤེས་ཀྱི་དགེ་བའི་རྩ་བ་གང་ལགས་པ་དེ་དག་ཐམས་ཅད་གཅིག་ཏུ་བསྡུས་ཤིང་སྟོབས་འདི་དོན་ནི་བླ་ན་མ་མཆིས་པ་ནས་གོང་ན་མ་མཆིས་པ་དང་། གོང་མའི་ཡང་གོང་མ། བླ་མའི་ཡང་བླ་མ། ཡོངས་སུ་བསྔོ་བ་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་ཡོངས་སུ་བསྔོ་བར་བགྱིའོ། ཇི་ལྟར་འདས་པའི་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱིས་ཡོངས་སུ་བསྔོས་པ་དང་། ཇི་ལྟར་མ་བྱོན་པའི་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱིས་ཡོངས་སུ་བསྔོ་བར་འགྱུར་བ་དང་། ཇི་ལྟར་ད་ལྟར་བཞུགས་པའི་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱིས་ཡོངས་སུ་བསྔོ་བར་མཛད་པ་དེ་བཞིན་དུ་བདག་གིས་ཀྱང་ཡོངས་སུ་བསྔོ་བར་བགྱིའོ། སྡིག་པ་ཐམས་ཅད་ནི་སོ་སོར་བཤགས་སོ། བསོད་ནམས་ཐམས་ཅད་ལ་ནི་རྗེས་སུ་ཡི་རང་ངོ་། སངས་རྒྱས་ཐམས་ཅད་ལ་ནི་བསྐུལ་ཞིང་གསོལ་བ་འདེབས་སོ། བདག་གིས་བླ་ན་མེད་པའི་ཡེ་ཤེས་ཀྱི་མཆོག་དམ་པ་ཐོབ་པར་གྱུར་ཅིག་མི་མཆོག་རྒྱལ་བ་གང་དག་ད་ལྟར་བཞུགས་པ་དང་། གང་དག་འདས་པ་དག་དང་དེ་བཞིན་གང་མ་བྱོན། ཡོན་ཏན་བསྔགས་པ་མཐའ་ཡས་རྒྱ་མཚོའི་སྒྲ་སྒྲོགས་ལ། ཐལ་མོ་སྦྱར་བ་བགྱིས་ཏེ་སྐྱབས་སུ་ཉེ་བར་མཆིའོ། རྡོ་རྗེ་འཛིན་པ་ཆེན་པོ་ལ་སོགས་པའི་ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་དང་། བྱང་ཆུབ་སེམས་དཔའ་རྣམས་བདག་ལ་དགོངས་སུ་གསོལ། བདག་གིས་སྡིག་པ་དག་ཐམས་ཅད་ཀྱིས་བགྱིས་པའི་ཚེ་རབས་འཁོར་བ་ཐོག་མ་མ་མཆིས་པ་ནས་ད་ལྟ་ལ་ཐུག་གི་བར་དུ་ཉོན་མོངས་པ་འདོད་ཆགས་དང་ཞེ་སྡང་དང་གཏི་མུག་གི་དབང་གིས་ལུས་ངག་ཡིད་གསུམ་གྱི་མི་དགེ་སྡིག་པ་མི་དགེ་བ་བཅུ་བགྱིས་པ། མཚམས་མ་མཆིས་པ་ལྔ་བགྱིས་པ་དང་། དེ་དང་ཉེ་བ་ལྔ་བགྱིས་པ་དང་། སོ་སོར་ཐར་པའི་སྡོམ་པ་དང་འགལ་བ་དང་། བྱང་ཆུབ་སེམས་དཔའི་བསླབ་པ་དང་འགལ་བ་དང་། གསང་སྔགས་ཀྱི་དམ་ཚིག་དང་འགལ་བ་དང་། ཕ་དང་མ་ལ་མ་གུས་པ་དང་། མཁན་པོ་དང་སློབ་དཔོན་ལ་མ་གུས་པ་དང་། གྲོགས་ཚངས་པར་སྤྱོད་པ་རྣམས་ལ་མ་གུས་པ་དང་། དཀོན་མཆོག་གསུམ་ལ་གནོད་པའི་ལས་བགྱིས་པ་དང་། དམ་པའི་ཆོས་སྤངས་པ་དང་། འཕགས་པའི་དགེ་འདུན་ལ་སྐུར་བ་བཏབ་པ་དང་། སེམས་ཅན་ལ་གནོད་པའི་ལས་བགྱིས་པ་ལ་སོགས་པ་སྡིག་པ་མི་དགེ་བའི་ཚོགས་བདག་གིས་བགྱིས་པ་དང་། བགྱིད་དུ་སྩལ་བ་དང་། བགྱིད་ཅིང་བགྱིད་པ་ལ་རྗེས་སུ་ཡི་རང་བ་ལ་སོགས་པ་མདོར་ན་མཐོ་རིས་དང་ཐར་པའི་གེགས་སུ་གྱུར་ཅིང་འཁོར་བ་དང་ངན་སོང་གི་རྒྱུར་གྱུར་པའི་ཉེས་ལྟུང་གི་ཚོགས་ཀྱི་སྡིག་པ་ཐམས་ཅད་བླ་མ་རྡོ་རྗེ་འཛིན་པ་ཆེན་པོ་ལ་སོགས་པ་ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་དང་། དགེ་འདུན་བཙུན་པ་རྣམས་ཀྱི་སྤྱན་སྔར་མཐོལ་ལོ། མི་བཤགས་པར་བཤགས་སོ། ཞེ་འགྲས་ཀྱི་སྡོམ་པ་བགྱིད་ལགས་སོ། མཐོལ་ཞིང་བཤགས་ན་བདག་བདེ་བ་ལ་རེག་པར་གནས་པར་གྱུར་ཅིག་མ་མཐོལ་མ་བཤགས་ནས་དེ་ལྟར་མི་འགྱུར་བ་ལགས་སོ། འགྲོ་བ་བརྒྱ་དང་བརྒྱ་བྱིན་པ་ཐམས་ཅད་འཇིགས་པ་ཀུན་སེལ་ལ། དེ་རིང་ཉིད་ནས་སྐྱབས་སུ་མཆི། བྱང་ཆུབ་སེམས་དཔའི་ཚོགས་ལ་ཡང་། དེ་བཞིན་ཡང་དག་སྐྱབས་སུ་མཆི། བདག་ནི་འཇིགས་པ་རྣམས་དང་ནི། ཀུན་ཏུ་བཟང་ལ་བདག་གནས་པས། འཇམ་པའི་དབྱངས་ལ་བདག་ཉིད་ཀྱིས། བདག་གི་ལུས་འདི་དབུལ་བར་བགྱི། ཐུགས་རྗེས་སྤྱོད་པ་མ་འདོར་བར། སྤྱན་རས་གཟིགས་ཀྱི་ཐབས་ལ། ཉམ་ཐག་ང་རོ་འུ་སྡུག་པའི། འཇིག་རྟེན་བདག་ལ་བསྐྱབ་ཏུ་གསོལ། འཕགས་པ་ནམ་མཁའི་སྙིང་པོ་དང་། ས་ཡི་སྙིང་པོ་དག་དང་ནི། སེམས་ཅན་ཀུན་གྱི་ཐམས་ཅད་ལ། སྐྱབས་སུ་ཉིད་ནས་འུ་སྡུག་པ། གང་ཞིག་མཐོང་ན་གཤིན་རྗེ་ཡི། ཕོ་ཉ་ལ་སོགས་སྡང་བ་རྣམས། སྐྲག་ནས་ཕྱོགས་བཞིར་འབྱེར་གྱུར་པ། རྡོ་རྗེ་ཁྱོད་ལ་སྐྱབས་སུ་མཆི། སྔོན་ཆད་ཁྱེད་ཀྱི་བཀའ་ལས་འདས། བདག་ནི་འཇིགས་པ་ཆེ་ཐོབ་ནས། ཁྱོད་ལ་སྐྱབས་སུ་མཆི་ལགས་ཀྱིས། འཇིགས་པ་མྱུར་དུ་བསལ་དུ་གསོལ། ལུས་ཀྱི་ལུས་ནི་རྣམ་པ་གསུམ། ངག་གི་རྣམ་པ་བཞི་དག་ནི། གང་ཡང་ཡིད་ཀྱི་སྣ་གསུམ་པོ། མི་དགེ་བཅུ་པོ་སོ་སོར་བཤགས། ཐོག་མ་མེད་ནས་ད་ལྟའི་བར། མི་དགེ་བཅུ་དང་མཚམས་མེད་ལྔ། སེམས་ནི་ཉོན་མོངས་དབང་གྱུར་པས། བགྱིས་པ་ཐམས་ཅད་བཤགས་པར་བགྱི། འདོད་ཆགས་ཞེ་སྡང་གཏི་མུག་དབང་གྱུར་ནས། ལུས་དང་ངག་དང་དེ་བཞིན་ཡིད་ཀྱིས་ཀྱང་། སྡིག་པ་བདག་གིས་བགྱིས་པ་ཅི་མཆིས་པ། དེ་དག་ཐམས་ཅད་བདག་གིས་སོ་སོར་བཤགས། མཚམས་མེད་ལྔ་པོ་བདག་གིས་བགྱིས་པ་དང་། གང་གིས་མི་ཤེས་དབང་གིས་བགྱིས་པ་དང་། དེ་ཡི་ལྟུང་བ་བཤགས་པར་འདོད་ཀྱིས། མྱུར་དུ་མ་ལུས་ཡོངས་སུ་བྱང་བར་ཤོག་ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡི། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཐམས་ཅད་རྫོགས་པའི་བྱང་ཆུབ་ཆེན་པོར་བསྔོ། སྒོ་རྒྱག་ཡ་དུ་མོ་སྒོ་དེ་ནས། སྒོ་དེ་ནས། སྲིད་ཀྱི་སྐུ་ཞེས་རིགས་ཀྱི་བུ། སྲིད་ཀྱི་མཚན་ལྡན་རིགས་ཀྱི་བུ། ཕུང་པོ་ལྔ་ཡི་བུ་ཞིག་ལ། རྒྱལ་བ་རིགས་ལྔས་མེ་འབར་རོ། སྲིད་ཀྱི་སྐུ་ཞེས་རིགས་ཀྱི་བུ། སྲིད་ཀྱི་མཚན་ལྡན་རིགས་ཀྱི་བུ། འབྱུང་བ་བཞི་ཡི་བུ་ཞིག་ལ། ལྷ་མོ་བཞི་ཡིས་མེ་འབར་རོ། སྲིད་ཀྱི་སྐུ་ཞེས་རིགས་ཀྱི་བུ། སྲིད་ཀྱི་མཚན་ལྡན་རིགས་ཀྱི་བུ། དབང་པོ་དྲུག་གི་བུ་ཞིག་ལ། བྱང་ཆུབ་སེམས་ཀྱི་མེ་འབར་རོ། སྲིད་ཀྱི་སྐུ་ཞེས་རིགས་ཀྱི་བུ། སྲིད་ཀྱི་མཚན་ལྡན་རིགས་ཀྱི་བུ། ཡན་ལག་ཡོངས་སུ་བུ་ཞིག་ལ། ལྷ་མོ་དྲུག་གི་མེ་འབར་རོ། སྲིད་ཀྱི་སྐུ་ཞེས་རིགས་ཀྱི་བུ། སྲིད་ཀྱི་མཚན་ལྡན་རིགས་ཀྱི་བུ། ཡན་ལག་ཡོངས་སུ་བུ་ཞིག་ལ། རྒྱལ་བའི་སྐུ་གསུམ་མེ་འབར་རོ། སྐུ་གསུམ་ཡེ་ཤེས་ལྔ་ལྡན་དུ། ཐུགས་རྗེ་དུས་དང་ཐུག་པ་ཡི། སྟོང་པ་ཉིད་ལ་གཟུགས་མེད་ཚོར་བ་མེད། འདུ་ཤེས་མེད་ཡིད་མེད། རྣམ་པར་ཤེས་པ་མེད། མིག་མེད་རྣ་བ་མེད། སྣ་མེད་ལྕེ་མེད་ལུས་མེད་ཡིད་མེད། གཟུགས་མེད་སྒྲ་མེད་དྲི་མེད་རོ་མེད་རེག་བྱ་མེད་ཆོས་མེད་དོ། མིག་གི་ཁམས་མེད་པ་ནས་ཡིད་ཀྱི་ཁམས་མེད། ཡིད་ཀྱི་རྣམ་པར་ཤེས་པ་ཁམས་ཀྱི་བར་དུ་ཡང་མེད། མ་རིག་པ་མེད་མ་རིག་པ་གསོ་བ་མེད་པ་ནས་རྒ་ཤི་དང་རྒ་ཤི་མེད་པ་དང་ཡང་མྱང་འདས་བརྟན་དང་སྡུག་བསྔལ་བ་དང་ཀུན་འབྱུང་བ་དང་འགོག་པ་དང་ལམ་མེད་ཡེ་ཤེས་མེད་ཐོབ་པ་མེད་མ་ཐོབ་པ་མེད་དང་ཡང་རིག་པ་དེ་དག་ལ་བདག་ཡོད་གསུམ་པ་ཐོབ་པ་མེད་ཅེས་ཤེས་རབ་ཕ་རོལ་ཕྱིན་པ་རྟེན་ཅིང་འབྲེལ་ཚུལ་ལ་འབྲེལ་པ་བཀག་པ་མེད་ནས་ཕྱིན་ཅི་ལོག་ནས་ཤེས་རབ་ཀྱི་མྱ་ངན་ལས་འདས་པའི་བདག་གཅིག་ཏུ་ལོག་སོགས་རྣམ་པ་ཡོད་ས་ཡི་བདག་ཉིད་ཤེས་རབ་ཀྱི་ཕ་རོལ་ཕྱིན་པ་རྟེན་ཅིང་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཀྱི་མངོན་པར་རྫོགས་པར་སངས་རྒྱས་སོ། ཆོས་ཀྱི་ཆར་པ་དང་རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡི། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཐམས་ཅད་བདག་གིས་བྱང་ཆུབ་ཕྱིར་བསྔོ། ཡང་དག་བླ་མ་དང་འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད་ཅིང་། ས་དང་ལམ་གྱི་ཡོན་ཏན་རབ་རྫོགས་ནས། རྡོ་རྗེ་འཆང་གི་གོ་འཕང་མྱུར་དུ་ཤོག། སྒྱུ་མ་དང་རྒྱལ་སྲས་སྤྱོད་ཀྱིས་མ་ནོར་ལམ་བསྟན་ཏེ། བདེ་བ་ཅན་གྱི་འཇིག་རྟེན་སྤྲུལ་པ་ཡིས། མ་དག་ཞིང་གི་འགྲོ་བ་འདྲེན་གྱུར་ཅིག། འགྲོ་བ་གཅིག་ཀྱང་མ་ལུས་པ། དེ་ཡི་ས་ལ་འགོད་པར་ཤོག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། ཕ་མ་སེམས་ཅན་ཐམས་ཅད་བདེ་དང་ལྡན་གྱུར་ཅིག། ངན་འགྲོ་ཐམས་ཅད་རྟག་ཏུ་སྟོང་། ང་ལ་གཅིག་བཞག་ང་ལ་གཅིག་བཞག་རྐུབ་བཀྱག་གོང་ནས་གོང་དུ་འཕེལ་བར་ཤོག། བདག་གིས་ཇི་སྙེད་བསགས་པའི་དགེ་བ་འདིས། བསྟན་དང་འགྲོ་བ་ཀུན་ལ་ཕན་པའི་ཕྱིར། ཁྱད་པར་རྗེ་བཙུན་བློ་བཟང་གྲགས་པ་ཡི། བསྟན་པའི་སྙིང་པོ་རིང་དུ་གསལ་བྱེད་ཤོག། སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད་ཅིང་། ས་དང་ལམ་གྱི་ཡོན་ཏན་རབ་རྫོགས་ནས། རྡོ་རྗེ་འཆང་གི་གོ་འཕང་མྱུར་ཐོབ་ཤོག། ཕ་དེ་སྣང་བ་ཤར་བ་སྒྱུ་མ་དང་རྒྱལ་སྲས་སྤྱོད་ཀྱིས་མ་ནོར་ལམ་བསྟན་ཏེ། བདེ་བ་ཅན་དུ་འཇིག་རྟེན་སྤྲུལ་པ། མ་དག་ཞིང་གི་འགྲོ་བ་འདྲེན་གྱུར་ཅིག། སྟོན་པ་འཇིག་སྟོན་པ་བླ་མེད་སངས་རྒྱས་རིན་པོ་ཆེ། སྤྱོད་པ་བླ་མེད་དམ་ཆོས་རིན་པོ་ཆེ། བདེན་པ་བླ་མེད་དགེ་འདུན་རིན་པོ་ཆེ། སྐྱབས་གནས་དཀོན་མཆོག་གསུམ་མཆོད་པར་འབུལ། ང་དང་བུ་མོ་ཚང་མ་ལ་བཀའ་དྲིན་ཆེ། I would like to extend my regards and thank you for coming to pay the respect for the deceased. Thank you. You're welcome. Thank you. Thank you. Thank you. He was a great kid. He was. Yeah. Thank you. Yeah. Thank you very much. Thanks for doing this, for helping us come in today. Thank you. Thank you for taking time coming in here. Thank you. So this was the room where we had the prayers. བདག་མེད་ཨོ་རྒྱན་འཕྲིན་ལས་རྡོ་རྗེ་ཞེས་བགྱི་བ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ། དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ། རྡོ་རྗེ་སྙིང་པོས་རབ་ཏུ་འཇོམས་པ་ལ་ཕྱག་འཚལ་ལོ། རིན་ཆེན་འོད་འཕྲོ་ལ་ཕྱག་འཚལ་ལོ། ཀླུ་དབང་གི་རྒྱལ་པོ་ལ་ཕྱག་འཚལ་ལོ། དཔའ་བོའི་སྡེ་ལ་ཕྱག་འཚལ་ལོ། དཔའ་སྐྱེས་ལ་ཕྱག་འཚལ་ལོ། རིན་ཆེན་མེ་ལ་ཕྱག་འཚལ་ལོ། རིན་ཆེན་ཟླ་འོད་ལ་ཕྱག་འཚལ་ལོ། མཐོང་བ་དོན་ཡོད་ལ་ཕྱག་འཚལ་ལོ། རིན་ཆེན་ལྟ་བ་ལ་ཕྱག་འཚལ་ལོ། དྲི་མ་མེད་པ་ལ་ཕྱག་འཚལ་ལོ། དཔས་བྱིན་ལ་ཕྱག་འཚལ་ལོ། ཚངས་པ་ལ་ཕྱག་འཚལ་ལོ། ཚངས་པས་བྱིན་ལ་ཕྱག་འཚལ་ལོ། ཆུ་ལྷ་ལ་ཕྱག་འཚལ་ལོ། ཆུ་ལྷའི་ལྷ་ལ་ཕྱག་འཚལ་ལོ། དཔག་བསམ་ལ་ཕྱག་འཚལ་ལོ། ཙན་དན་དཔལ་ལ་ཕྱག་འཚལ་ལོ། གཟི་བརྗིད་མཐའ་ཡས་ལ་ཕྱག་འཚལ་ལོ། འོད་དཔལ་ལ་ཕྱག་འཚལ་ལོ། མྱ་ངན་མེད་པའི་དཔལ་ལ་ཕྱག་འཚལ་ལོ། སྲེད་མེད་ཀྱི་བུ་ལ་ཕྱག་འཚལ་ལོ། མེ་ཏོག་དཔལ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་ཚངས་པའི་འོད་ཟེར་རྣམ་པར་རོལ་པ་མངོན་པར་མཁྱེན་པ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་པདྨའི་འོད་ཟེར་རྣམ་པར་རོལ་པ་མངོན་པར་མཁྱེན་པ་ལ་ཕྱག་འཚལ་ལོ། ནོར་དཔལ་ལ་ཕྱག་འཚལ་ལོ། དྲན་པའི་དཔལ་ལ་ཕྱག་འཚལ་ལོ། མཚན་དཔེ་ཤིན་ཏུ་ཡོངས་གྲགས་ལ་ཕྱག་འཚལ་ལོ། དབང་པོ་ཏོག་གི་རྒྱལ་མཚན་གྱི་རྒྱལ་པོ་ལ་ཕྱག་འཚལ་ལོ། ཤིན་ཏུ་རྣམ་པར་གནོན་པའི་དཔལ་ལ་ཕྱག་འཚལ་ལོ། གཡུལ་ལས་ཤིན་ཏུ་རྣམ་པར་རྒྱལ་བ་ལ་ཕྱག་འཚལ་ལོ། རྣམ་པར་གནོན་པས་བཤིག་པ་ལ་ཕྱག་འཚལ་ལོ། ཀུན་ནས་སྣང་བར་བཀོད་པའི་དཔལ་ལ་ཕྱག་འཚལ་ལོ། རིན་ཆེན་པདྨས་རྣམ་པར་གནོན་པ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་ རིན་པོ་ཆེའི་པདྨ་ལ་རབ་ཏུ་བཞུགས་པ་རི་དབང་གི་རྒྱལ་པོ་ལ་ཕྱག་འཚལ་ལོ། དེ་དག་ལ་སོགས་པ་ཕྱོགས་བཅུའི་འཇིག་རྟེན་གྱི་ཁམས་ཐམས་ཅད་ན། དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་གང་ཇི་སྙེད་ཅིག་བཞུགས་ཏེ་འཚོ་ཞིང་གཞེས་པའི་སངས་རྒྱས་བཅོམ་ལྡན་འདས་དེ་དག་ཐམས་ཅད་བདག་ལ་དགོངས་སུ་གསོལ། བདག་གི་སྐྱེ་བ་འདི་དང་སྐྱེ་བ་ཐོག་མ་དང་ཐ་མ་མ་མཆིས་པ་ནས། འཁོར་བ་ན་འཁོར་བའི་སྐྱེ་བ་གཞན་དག་ཏུ་སྡིག་པའི་ལས་བགྱིས་པ་དང་བགྱིད་དུ་སྩལ་བ་དང་བགྱིས་པ་ལ་རྗེས་སུ་ཡི་རང་བའམ། མཆོད་རྟེན་གྱི་དཀོར་རམ་དགེ་འདུན་གྱི་དཀོར་རམ་ཕྱོགས་བཞིའི་དགེ་འདུན་གྱི་དཀོར་འཕྲོག་པ་དང་འཕྲོག་ཏུ་སྩལ་པའམ། འཕྲོག་པ་ལ་རྗེས་སུ་ཡི་རང་བའམ། མཚམས་མ་མཆིས་པ་ལྔ་ཡི་ལས་བགྱིས་པ་དང་བགྱིད་དུ་སྩལ་བ་དང་། བགྱིས་པ་ལ་རྗེས་སུ་ཡི་རང་བའམ། མི་དགེ་བ་བཅུ་ཡི་ལས་ཀྱི་ལམ་ཡང་དག་པར་བླང་བ་ལ་ཞུགས་པ་དང་འཇུག་ཏུ་སྩལ་བ་དང་། འཇུག་པ་ལ་རྗེས་སུ་ཡི་རང་བའམ། ལས་ཀྱི་སྒྲིབ་པ་གང་གིས་བསྒྲིབས་ནས་བདག་སེམས་ཅན་དམྱལ་བར་མཆི་བའམ། དུད་འགྲོའི་སྐྱེ་གནས་སུ་མཆི་བའམ། ཡི་དྭགས་ཀྱི་ཡུལ་དུ་མཆི་བའམ། ཡུལ་མཐའ་འཁོབ་ཏུ་སྐྱེ་བའམ། ཀླ་ཀློར་སྐྱེ་བའམ། ལྷ་ཚེ་རིང་པོ་རྣམས་སུ་སྐྱེ་བའམ། དབང་པོ་མ་ཚང་བར་འགྱུར་བའམ། ལྟ་བ་ལོག་པར་འཛིན་པར་འགྱུར་བའམ། སངས་རྒྱས་འབྱུང་བ་ལ་མཉེས་པར་མི་བགྱིད་པར་འགྱུར་བའི་ལས་ཀྱི་སྒྲིབ་པ་གང་ལགས་པ་དེ་དག་ཐམས་ཅད་སངས་རྒྱས་བཅོམ་ལྡན་འདས་ཡེ་ཤེས་སུ་གྱུར་པ། སྤྱན་དུ་གྱུར་པ། དཔང་དུ་གྱུར་པ། ཚད་མར་གྱུར་པ། མཁྱེན་པས་གཟིགས་པ་དེ་དག་གི་སྤྱན་སྔར་མཐོལ་ལོ། བཤགས་སོ་མི་འཆབ་བོ། སླན་ཆད་ཀྱང་སྡོམ་པར་བགྱིད་ལགས་སོ། སངས་རྒྱས་བཅོམ་ལྡན་འདས་དེ་དག་བདག་ལ་དགོངས་སུ་གསོལ། བདག་གི་སྐྱེ་བ་འདི་དང་སྐྱེ་བ་ཐོག་མ་དང་ཐ་མ་མ་མཆིས་པ་ནས་འཁོར་བ་ན་འཁོར་བའི་སྐྱེ་བ་གཞན་དག་ཏུ་སྦྱིན་པ་དག་ན། དུད་འགྲོའི་སྐྱེ་གནས་སུ་སྐྱེས་པ་ལས་ཟས་ཁམ་གཅིག་ཙམ་སྩལ་བ་གང་ལགས་པ་དང་། བདག་གིས་ཚུལ་ཁྲིམས་བསྲུང་བའི་དགེ་བའི་རྩ་བ་གང་ལགས་པ་དང་། བདག་གིས་ཚངས་པར་སྤྱོད་པ་ལ་གནས་པའི་དགེ་བའི་རྩ་བ་གང་ལགས་པ་དང་། བདག་གིས་སེམས་ཅན་ཡོངས་སུ་སྨིན་པར་བགྱིས་པའི་དགེ་བའི་རྩ་བ་གང་ལགས་པ་དང་། བདག་གིས་བྱང་ཆུབ་ཀྱི་སེམས་ཀྱི་དགེ་བའི་རྩ་བ་གང་ལགས་པ་དང་། བདག་གིས་བླ་ན་མེད་པའི་ཡེ་ཤེས་ཀྱི་དགེ་བའི་རྩ་བ་གང་ལགས་པ། དེ་དག་ཐམས་ཅད་གཅིག་ཏུ་བསྡུས་ཤིང་བཟླུམས་ཏེ་བསྡོམས་ནས་བླ་ན་མ་མཆིས་པ་དང་གོང་ན་མ་མཆིས་པ་དང་གོང་མའི་ཡང་གོང་མར་ཡོངས་སུ་བསྔོ་བས་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་ཡོངས་སུ་བསྔོ་བར་བགྱིའོ། ཇི་ལྟར་འདས་པའི་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱིས་ཡོངས་སུ་བསྔོས་པ་དང་། ཇི་ལྟར་མ་འོངས་པའི་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱིས་ཡོངས་སུ་བསྔོ་བར་འགྱུར་བ་དང་། ཇི་ལྟར་ད་ལྟར་བྱུང་བའི་སངས་རྒྱས་བཅོམ་ལྡན་འདས་རྣམས་ད་ལྟར་ཡོངས་སུ་བསྔོ་བ་མཛད་པ་དེ་ལྟར་བདག་གིས་ཀྱང་ཡོངས་སུ་བསྔོ་བར་བགྱིའོ། སྡིག་པ་ཐམས་ཅད་བཤགས་སོ། བསོད་ནམས་ཀྱི་རྗེས་སུ་ཡི་རང་ངོ་། སངས་རྒྱས་ཐམས་ཅད་ལ་གསོལ་བ་འདེབས་སོ། བདག་གི་ཡེ་ཤེས་བླ་ན་མེད་པའི་མཆོག་ཏུ་གྱུར་ཅིག། མི་མཆོག་རྒྱལ་བ་གང་དག་ད་ལྟར་བཞུགས་པ་དང་། གང་དག་འདས་པ་དག་དང་དེ་བཞིན་གང་མ་བྱོན། ཡོན་ཏན་བསྔགས་པ་མཐའ་ཡས་རྒྱ་མཚོ་འདྲ་ཀུན་ལ། ཐལ་མོ་སྦྱར་བར་བགྱིས་ཏེ་སྐྱབས་སུ་ཉེ་བར་མཆིའོ། པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ།